ལས་རིམ་མུ་མཐུད་ཡས་ཡིན། ད་ལྟ་འགྲོ་བཞིན་པ་དེ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གྱི་ལས་རིམ་འགྲོ་བཞིན་པ་རེད། ཚོགས་ཆུང་གི་ཚོགས་དྲུང་རྒན་དྲུང་ཕུར་པ་རྡོ་རྗེ་ལགས་མུ་མཐུད་ཕྱག་ལས་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་མུ་མཐུད་དུ་སྙན་སྒྲོན་གནང་ཆོག་པ་བྱས། 8.8རྩིས་གཉེར་ཨང་1029མཉམ་འབྲེལ་གྱི་ལས་ཁུངས་གསར་རྒྱག་ལས་གཞི་དང་འབྲེལ་བའི་སྐྱོན་ཐད། རྩིས་གཉེར་ལན་འདེབས་གཞིར་བཟུང་འགན་ལེན་གྱི་ཐག་གཅོད་རྒྱབ་རྟེན་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིང་སྟོན་དགོས་རྒྱུ། 8.9རྩིས་གཉེར་ཨང་1020དངོས་ཟོག་ཞབས་ཕྱིའི་ཁྲལ་ཁྲིམས་ལྟར་ཕྱག་བསྟར་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ལ་འབྲེལ་ལམ་གྱིས་ཐག་གཅོད་ངེས་གནང་དགོས། 8.10རྩིས་གཉེར་ཨང་1021སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་སོང་ཐད་སྒྲིག་དོན་ལྟར་འགན་ལེན་ནས་ཐག་གཅོད་ངེས་གནང་དགོས། 8.11རྩིས་གཉེར་ཨང་1022དེ་ག་ཡི་དངུལ་ཁང་གཉིས་སྒོ་བརྒྱབ་ཟིན་པའི་འགྲེལ་བརྗོད་གནང་ཡང་དེ་ག་ཡི་རྩིས་ཁྲ་ནང་མུ་མཐུད་གསལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྤྱི་ཁྱབ་གྱོང་གུད་དུ་མི་འགྲོ་བར་གཙང་བཟོ་ངེས་གནང་དགོས། 8.12རྩིས་གཉེར་ཨང་1023འབབ་ཁྲལ་ལས་ཁུངས་ནས་སྒོར་ས་ཡ་294,400། ས་ཡ་294270་ཕོག་པའི་ཐད་སྔོན་ཚུད་ནས་ལས་དོན་ཏག་ཏག་མ་བསྒྲུབས་པར་འཐུས་ཤོར་ཆེན་པོ་ཕྱིན་པར་མངོན་གསལ་རེད་འདུག་པས། མ་འོངས་པར་དེའི་རིགས་མི་ཡོང་བར་ཡིད་གཟབ་ངེས་པར་དགོས་རྒྱུ་དང་། གནད་དོན་འདིའི་ཐད་སྤྱི་ཁྱབ་གྱོང་གུད་དུ་མི་ཕོག་ཆེད་འབྲེལ་ཡོད་ལ་མུ་མཐུད་ནས་མཇུག་སྐྱོང་ངེས་གནང་དགོས། 8.13རྩིས་གཉེར་ཨང་1024། 2021སྤྱི་ཟླ་3པའི་ཚེས་31ཉིན་རྩིས་གསར་བཟོ་ཆེད་སྒོར་སྐྱིན་འབུམ་ཁྲི་མེད་1140གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་གཙང་བཟོ་ངེས་གནང་དགོས། 8.14རྩིས་གཉེར་ཨང་301སྒོར་1་སྒོར་100000་འབབ་ཀྱི་Memorandum Deposit་ཡི་གནས་སྟངས་ཐད་རྩིས་གཉེར་ལན་འདེབས་ལྟར་རྩིས་གཙང་ཟིན་པའི་དན་རྟགས་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་རྒྱུ། 8.15རྩིས་གཉེར་ཨང་302འགྲིམ་འགྲུལ་ཚོང་ཁང་ཞིག་གསར་ཕྱེ་གནང་ནས་ད་བར་གྱོང་གུད་སྒོར་541,194་ཕོག་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་ལྷག་པར་གང་མྱུར་གཙང་བཟོ་ངེས་གནང་དགོས། 8.16རྩིས་གཉེར་ཨང་303དོ་ཁང་ཨ་མའི་བཟོ་ལྷ་ཁག་ཅིག་དུས་ཐམ་སྦྱར་ཡང་བཟོ་ལྷ་ནང་མུ་མཐུད་གསལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་ལྷག་པར་བཟོ་ལྷ་རྣམས་གཙང་བཟོ་ངེས་གནང་དགོས། 8.17རྩིས་གཉེར་ཨང་304བཟོ་ཆེད་སྒོར་77399་དང་པེ་85་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་བཟོ་ཆེད་གང་མྱུར་གཙང་བཟོ་ངེས་གནང་དགོས། 8.18རྩིས་གཉེར་ཨང་305དངུལ་ཁང་གིས་དུས་བཀག་སྐྱེད་བཅོས་ཀྱི་སྐྱེད་ཀ་ལས་Memorandum Deposit་ཡི་སྐྱེད་ཀ་མང་བ་གནང་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་སྤྱི་ཁྱབ་གྱོང་གུད་དུ་མི་འགྲོ་བར་ཞིབ་འཇུག་མཐིལ་ཕྱིན་ངེས་གནང་དགོས། 8.19རྩིས་གཉེར་ཨང་306ཚོགས་མིའི་དུས་བཀག་སྐྱེད་བཅོས་ཀྱི་སྐྱེད་ཀ་ཏག་ཏག་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་གང་མྱུར་སྐྱེད་དངུལ་ཕྱིར་སློག་ངེས་གནང་དགོས། 8.20རྩིས་གཉེར་ཨང་307་རྩིས་ལོ་2021-22ལོ་ཡི་ནང་བརྙན་འཕྲིན་འཕྲུལ་ཐག་གི་ཤོག་ཏག་ཏག་བསྡུ་བཞེས་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དངུལ་ལྷག་རྣམས་བསྡུ་བཞེས་གནང་སྟེ་གང་མྱུར་གཙང་བཟོ་གནང་དགོས། 8.21རྩིས་གཉེར་ཨང་401ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 8.22རྩིས་གཉེར་ཨང་402སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 8.23རྩིས་གཉེར་ཨང་6བསྡུ་དངུལ་འབུལ་འབབ་ཐད་གཙང་ཁེ་བརྒྱ་ཆ་དེའི་འབུལ་འབབ་སྒོར་73736་པར་ལས་སུ་འབུལ་ཐུབ་པ་དགོས། 51ཧོང་སི་རབ་རྒྱས་གླིང་བོད་མིའི་གཞི་རིམ་སོ་ནམ་མཉམ་འབྲེལ་རྩིས་ལོ་2021-22། ཀ་རྩིས་གཉེར་ཁག་ལ་རྒྱུ་ནོར་བྱུང་བ་དང་རྒྱུ་ནོར་གནང་མིའི་སྐྱོན་གནད་སོགས་གྲངས་22། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་བར་འགྲིག་པ་གྲངས་ལྔ། ཀ་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཅ་དོན་འགྲུལ་ལན་འདེབས་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ཅིག་གིས་8.1རྩིས་གཉེར་ཨང་1021འགན་ལྷན་ཚོགས་མིའི་དགོས་ངེས་གྲངས་ཚད་མ་ལོངས་པར་གྲོས་ཆོད་བཞག་པའི་ཐད་འགན་ལྷན་ཚོགས་འདུའི་ཐོག་ཚོགས་འདུའི་གྲུབ་ཆ་ལ་སྒྲིག་མཐུན་གྱི་ཕྱག་བསྟར་དགོས། 8.2རྩིས་གཉེར་ཨང་1021གཙང་ཆུ་དྭངས་གསལ་འཕྲུལ་ཆས་བེད་མེད་ལྷག་པའི་ཐད་འགན་ལྷན་ལ་འབྲེལ་ལམ་གྱིས་ཇི་འགབ་ཐག་གཅོད་ངེས་གནང་དགོས། 8.3རྩིས་གཉེར་ཨང་1023་ཚོང་འབབ་དུས་ཐོག་རྩིས་འབུལ་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་གྲོས་ཆོད་བརྒྱུད་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། 8.4རྩིས་གཉེར་ཨང་1023་ནང་ཁུལ་ཞིབ་འཇུག་དང་སྟངས་འཛིན་ཚུལ་མཐུན་བྱུང་མེད་པའི་ཐད་འགན་ལྷན་གྲོས་ཆོད་བརྒྱུད་ འགན་ལྷན་གྲོས་ཆོད་བརྒྱུད་ལམ་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ག་5། རྩིས་གཉེར་ཨང་132-4། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ག་6། རྩིས་གཉེར་ཨང་132-5། གཞན་པའི་བུན་སྐྱེད་དངུལ་བསྡུ་གཞི་ཕྱིར་སློག་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དོ་བདག་ལ་འབྲེལ་ལམ་གྱིས་ཕྱིར་སློག་དགོས། ག་7། རྩིས་གཉེར་ཨང་132-6། ཚོང་ཁང་སྡེ་ཚན་ནས་ཚོང་སྤྱོད་རྩིས་ནང་རྩིས་ཁུར་ཤོར་མེད་པའི་ཐད་རྩིས་གཉེར་ལན་འདེབས་བཞིན་རྩིས་གཙང་ཟིན་ཏེ་ཟིན་པའི་དན་རྟགས་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་རྒྱུ། ག་8། རྩིས་གཉེར་ཨང་132-7། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་གྲོས་ཆོད་བརྒྱུད་ལམ་སྒྲིག་མཐུན་བརྒྱུད་ལམ་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ག་9། རྩིས་གཉེར་ཨང་132-81། རིན་མེད་དུ་བྱུང་བའི་ཅ་དངོས་རྩིས་ཁུར་བཞེས་མེད་པའི་ཐད་རྩིས་གཉེར་ལན་འདེབས་ནང་གསལ་བཞིན་འགན་ལྷན་གྱིས་ཐག་གཅོད་བྱས་པའི་དན་རྟགས་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་རྒྱུ། ག་10། རྩིས་གཉེར་ཨང་132-82། དངོས་ཟོག་དུས་ཐམ་མ་གནས་ཁྱོན་སྒོར་141,139 རྩིས་བསུབ་བཏང་བའི་ཐད་རྩིས་གཉེར་ལན་འདེབས་ནང་གསལ་བཞིན་འགན་ལྷན་གྱིས་ཐག་གཅོད་བྱས་པའི་དན་རྟགས་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་རྒྱུ། ག་11། རྩིས་གཉེར་ཨང་132-83། ཚོང་འབབ་དུས་ཐོག་རྩིས་འབུལ་གནང་མེད་པའི་ཐད་རྩིས་གཉེར་ལན་འདེབས་ལྟར་སྐྱོན་གནད་གང་མགྱོགས་གཙང་བཟོ་དགོས་རྒྱུ། 52། རྡོར་གླིང་སི་ན་ད་བཀྲ་ཤིས་གླིང་མཉམ་འབྲེལ་རྩིས་ལོ་2020-22 སྐབས་རྩིས་གཉེར་ཁག་ལ་འཇུག་ནོར་བྱུང་བ་དང་འཇུག་ནོར་གནང་མིའི་སྐྱོན་གནད་སོགས་གྲངས་52། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་ལྔ། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་དགུ། ང་རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་དྲུག་ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་འཛིན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་32། ག་1། རྩིས་གཉེར་132-2། དགོས་གལ་མེད་པའི་དངུལ་ཁང་རྩིས་སྒོ་ཁག་སྒོ་བརྒྱབ་དགོས་མིན་ཞིབ་འཇུག་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མིན་མ་སོང་བར་གཙང་བཟོ་ངེས་གནང་དགོས། ག་2། རྩིས་གཉེར་ཨང་132-4། གཏའ་འཇོག་ཡིག་ཆ་མིང་སྟོན་བྱ་རྒྱུ་མེད་པའི་ཐད་འགན་ལྷན་ལ་འབྲེལ་ལམ་གྱིས་ཐག་གཅོད་གཙང་བཟོ་ངེས་གནང་དགོས། ག་3། རྩིས་གཉེར་ཨང་132-5། ཁང་གླ་ཡོང་སྡེ་སྒོར་51883་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དེ་མུར་མ་བཞག་པར་བདའ་འདེད་ཀྱིས་གང་མགྱོགས་གཙང་བཟོ་ངེས་གནང་དགོས། ག་4། རྩིས་གཉེར་ཨང་132-7། ཉལ་ཁང་གི་བཟོ་གི་སྟངས་འཛིན་ཞན་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འགན་ལྷན་ནས་ཞིབ་འཇུག་གིས་བཟོ་ལྷ་རྣམས་འདི་བྱས་འདི་མིན་གྱིས་གཙང་བཟོ་ངེས་གནང་དགོས། ག་5། རྩིས་གཉེར་ཨང་132-8། སྤྱི་ཁང་ཉམས་གསོ་ཆེད་སྒོར་318,081་འགྲོ་གྲོན་བཏང་བའི་ཐད་རྩིས་གཉེར་ལན་འདེབས་ལྟར་འགན་ལྷན་གྱི་བཀའ་འཁྲོལ་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས། ག་6། རྩིས་གཉེར་ཨང་132-9། ཀེ་བའི་ཤིང་ཏོག་ཆེད་སྒོར་27,755་གཙང་བཟོ་དགོས་པའི་ཐད་འགན་ལྷན་ལ་འབྲེལ་ལམ་གྱིས་ཐག་གཅོད་གཙང་བཟོ་ངེས་གནང་དགོས། ག་9། ག་7། རྩིས་གཉེར་ཨང་132-10། ཚོགས་གཙོ་ནས་འབྲི་གཞི་འགྲོ་གྲོན་གཞིས་ལེན་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ལོའི་རྩིས་ཞིབ་སྐབས་ཁུངས་འཕེར་གསལ་བཤད་ངེས་གནང་དགོས། ག་8། རྩིས་གཉེར་ཨང་132-11། ཨེ་སེས་བྷེང་དངུལ་ཁང་དང་དེའི་དངུལ་འཇོག་སྒོར་650,000་ཐད་རྩིས་གཉེར་ལན་འདེབས་ལྟར་གང་མགྱོགས་དུས་བཀག་ཇེ་ཆུང་ཐོག་འཇོག་ཐུབ་པ་དགོས། ག་9། རྩིས་གཉེར་ཨང་132-12། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ག་10། རྩིས་གཉེར་ཨང་132-13། བུན་འཛིན་དང་བྱུང་འཛིན་མེད་པའི་སོང་ཐད་རྩིས་ལོ་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་ཡིག་ཆ་མིང་སྟོན་དགོས་རྒྱུ། ག་11། རྩིས་གཉེར་ཨང་132-14། རྩིས་པ་བསྟན་འཛིན་འབྱོར་ལྡན་ནས་གསོག་ཁོ་ཉིས་བསྡུ་གཞིས་ལེན་གནང་བའི་ཐད་འགན་ལྷན་ནས་གང་མགྱོགས་ཐག་གཅོད་ངེས་གནང་དགོས། ག་12། རྩིས་གཉེར་ཨང་132-15། སྒོར་9,110་གང་གཉེར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དེ་མུར་མ་སོང་བར་གང་མགྱོགས་གང་གཉེར་གཙང་བཟོ་དགོས། ག་13། རྩིས་གཉེར་ཨང་132-16། དཔང་བཟོ་ཆེད་སྒོར་1,280་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དེ་མུར་མ་སོང་བར་གང་གཉེར་གཙང་བཟོ་དགོས། ག་14། རྩིས་གཉེར་ཨང་132-17། བེད་མེད་ལུས་པའི་ཁ་དབང་གང་གཉེར་གཙང་བཟོ་དགོས་པའི་ཐད་ཁ་དབང་བེད་མེད་ལྷག་ལུས་བྱུང་རིགས་དེ་མུར་མ་ལྷག་པར་གང་གཉེར་གཙང་བཟོ་ངེས་གནང་དགོས། ག་15། རྩིས་གཉེར་ཨང་132-18། སློབ་ཡོན་དང་འཚོ་སྣོན་ལྷག་སྡེ་སྒོར་954,139་དང་པེ་84་ལ་ཐོ་གཞུང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཐོ་གཞུང་འཐུས་ཚང་བཟོས་ཏེ་དུས་ཐོག་བགོ་འགྲེམས་དགོས། ག་16། རྩིས་གཉེར་ཨང་132-19། སྡེ་ཚན་གྱི་འབབ་ཁྲལ་དང་དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་སྙན་འབུལ་གནང་སྲོལ་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ད་བར་ དེབ་སྐྱེལ་གནང་མི་འདུག་ན་དེ་མུར་མ་ལྷག་པར་ཁྲལ་ཁྲིམས་དང་མི་འགལ་བ་ངེས་གནང་དགོས། ཇ་ཚ་17། རྩིས་སྙན་ཨང་10220། བཀའ་འཁྲོལ་མེད་པར་ཕྱི་དངུལ་གཞི་ལེན་བྱས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱི་དངུལ་གཞི་ལེན་ཐད་ཁྲིམས་ཐོག་ནས་དཀའ་ངལ་མི་འཕྲད་ཆེད་གནང་ཕྱོགས་ངེས་གནང་དགོས། ཇ་ཚ་18། རྩིས་སྙན་ཨང་ཚོགས་པའི་མ་དངུལ་ཛ་དྲག་གི་གནས་སུ་གྱར་ཡོད་པའི་ཐད་མཉམ་འབྲེལ་གྱི་མ་དངུལ་གནས་སྟངས་ལ་གཞིགས་པའི་བསྲི་ཚགས་དང་སྟངས་འཛིན་བྱེད་སྒོ་གནང་དགོས་པའི་དུས་ལ་བབ་ཡོད་པར་སོང་དོན་འཁྱོལ་སྣང་མེད་དུ་མ་སོང་བར་ཁྱབ་བརྡལ་ངེས་གནང་དགོས། ཇ་ཚ་19། རྩིས་སྙན་ཨང་10223། སྦུག་འཛིན་མེད་པའི་སོང་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འབྲེལ་ཡོད་དོ་བདག་ནས་གཙང་བཟོ་ངེས་གནང་དགོས། ཇ་ཚ་20། རྩིས་སྙན་ཨང་10225། སློབ་ཕྲུག་རྣམས་ཀྱི་ཉལ་ཁང་ཐོག་དུས་ཐོག་གཙང་བཟོ་གནང་སྲོལ་མེད་པའི་སྐྱོན་ཐད་འཕྲོ་བརླག་མུ་མཐུད་འཛིན་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚ་21། རྩིས་སྙན་ཨང་10226། ཨར་དང་འབྲེལ་བའི་སྐྱོན་གནད་ཐད་འབབ་ཁྲལ་ཁྲིམས་སྒྲིག་མ་ཡིན་པའི་ཁྲིམས་སྒྲིག་མང་དག་ཅིག་དང་འགལ་འཛོལ་བྱུང་འདུག་པས་འགན་ལྷན་ནས་དེ་མུར་མ་བཞག་པར་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་ཚ་22། རྩིས་སྙན་ཨང་10227། སྔོན་འདོན་དང་ཡོང་སྡེ་ཁག་ཅིག་གང་མྱུར་གཙང་བཟོ་དགོས་ཐད་མུ་མཐུད་དོ་བདག་ལ་བདའ་འདེད་ཀྱིས་བཀའ་བཀོད་མེད་པར་གཙང་བཟོ་ངེས་གནང་དགོས། ཇ་ཚ་23། རྩིས་སྙན་ཨང་10228། ལས་བྱེད་སོགས་ཕོགས་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་བཞིན་འགན་ལྷན་ནས་ཐག་གཅོད་ངེས་གནང་དགོས། ཇ་ཚ་24། རྩིས་སྙན་ཨང་10230། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ནས་ཐག་གཅོད་ངེས་གནང་དགོས། ཇ་ཚ་25། རྩིས་སྙན་ཨང་301། ཁང་གླ་དུས་ཐོག་ཏུ་བཞེས་གནང་སྲོལ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དེ་མུར་མ་སོང་བར་འགན་འཁུར་ཆེ་བཞེས་ཀྱིས་ཡོང་སྡེ་ཁག་འཐུས་ཚང་ངེས་གནང་དགོས། ཇ་ཚ་26། རྩིས་སྙན་ཨང་302། སློབ་ཕྲུག་གཉིས་ཀྱི་ཉལ་ཁང་ཐོག་སྙིགས་རྡུལ་བྱུང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་སྤྲོད་བདེ་རྩིས་སྟོན་ཞུས་པ་བཞིན་གཙང་བཟོ་ངེས་གནང་དགོས། ཇ་ཚ་27། རྩིས་སྙན་ཨང་303། གསོག་འཇོག་དངུལ་ཁང་ནས་དངུལ་ཕོན་ཆེན་འདོན་མེད་རྒྱུན་གཉེར་གནང་བཞིན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འཕྲོས་དུས་བཀག་བཅད་བཅུའི་ནང་མགྱོགས་མྱུར་གནང་སྟེ་སྐྱེད་ཀའི་ཁེ་ཕན་གང་མང་བསྐྲུན་རྒྱུའི་སྟངས་འཛིན་ངེས་གནང་དགོས། ཇ་ཚ་21། རྩིས་སྙན་ཨང་304། རྩ་དགོངས་ཞུ་ཕྱོགས་བླང་དོར་སྒྲིག་གཞི་ལས་བརྒལ་བའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་བཞིན་འགན་ལྷན་ནས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་ཚ་29། རྩིས་སྙན་ཨང་305། ཨར་ལས་དང་འབྲེལ་བའི་སྟངས་འཛིན་བཟོ་དེབ་བདག་གཉེར་གནང་མེད་པའི་ཐད། ཨར་ལས་རྒྱུ་ཆ་སྤུས་གཟིགས་གནང་བའི་དངོས་ཟོག་རྣམས་བེད་སྤྱོད་གང་འདྲ་བྱེད་མིན་ཐད་ཀྱི་བཟོ་དེབ་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིང་སྟོན་དགོས་རྒྱུ། ཇ་ཚ་30། རྩིས་སྙན་ཨང་401། ཡོང་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་31། རྩིས་སྙན་ཨང་402། སྤྲོད་བདེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་32། རྩིས་སྙན་ཨང་6། བསྡུ་དངུལ་འབུལ་འབབ་གཙང་ཁེའི་བརྒྱ་ཆ་དེ་འབུལ་འབབ་སྒོར་3,008,279་པར་ལས་སུ་འབུལ་ཐུབ་པ་དགོས། 53པ་མེའོ་ཆོས་འཕེལ་གླིང་མཉམ་འབྲེལ་རྩིས་ལོ་2021-23། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་56། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་17། ག་མང་ཚོགས་རྩིས་ཁྲ་ཚོགས་ཆུང་མང་རྩིས་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གསུམ། ང་རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་11། ཅ་དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ་དོགས་འདྲི་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་འཛིན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་25། ཇ་ཚ་1། རྩིས་གཉེར་ཨང་10201། འཆར་གཞི་ལྟར་ལས་གཞི་ལག་བསྟར་མ་བྱུང་བའི་ཐད་རྩིས་གཉེར་ལན་འདེབས་བཞིན་ལག་བསྟར་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚ་2། རྩིས་གཉེར་ཨང་10202། ཚོང་ཁང་དང་པོའི་ཚོང་པ་འགྱུར་མེད་ནོར་བུ་ནས་རྩིས་ཆད་སྒོར་492,775་དང་པེ་85་ཐོན་པའི་ཐད་རྩིས་གཉེར་ལན་འདེབས་བཞིན་ལག་བསྟར་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚ་3། རྩིས་གཉེར་ཨང་10203། རྙིང་སོང་ཡོང་སྡེ་ཁྱོན་བསྡོམས་སྒོར་108,836་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་མཉམ་དྲུང་དང་རྩིས་པ་ནས་གོ་མེད་ཚོར་མེད་ཐོག་མིན་པར་བདའ་འདེད་ནན་དྲུང་གནང་སྟེ་ཡོང་སྡེ་གང་མྱུར་གཙང་བཟོ་དགོས་རྒྱུ། ཇ་ཚ་4། རྩིས་གཉེར་ཨང་10204། དངུལ་ཆད་སྒོར་200,000་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འབྲེལ་ཡོད་ལས་བྱེད་ནས་དངུལ་ཆད་བསྡུ་བཞེས་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་5། རྩིས་གཉེར་ཨང་10205། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ལ་སྙན་སེང་གིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་གཏན་འབེབས་དང་སྒྲིག་མཐུན་ལག་བསྟར་བྱེད་དགོས། ཇ་ཚ་6། རྩིས་གཉེར་ཨང་10206། སྣུམ་འཁོར་ལམ་ཁྲལ་ཉིས་བསྡུ་ཕུལ་བ་དང་ཉེས་ཆད་སྒོར་9,599་ཕོག་པའི་ཐད་རྩིས་གཉེར་ལན་འདེབས་བཞིན་ལག་བསྟར་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚ་7། རྩིས་གཉེར་ཨང་10208། ཚོང་ཁང་དང་པོའི་བཟོ་ཆས་སྒོར་302,300་ 711་དང་པེ་22་ཐམ་པའི་ཐད་འགན་ལྷན་ལ་སྙན་སེང་གིས་དུས་འགྱངས་མེད་པར་དོ་བདག་ལ་བདའ་འདེད་ཀྱིས་གཙང་བཟོ་དགོས་རྒྱུ་བྱས་ཚར་རྗེས་རྩིས་གཉེར་ཨང་1320་ལས་བྱེད་ཁག་ཅིག་ནས་བཟོ་ཆས་ཡོང་སྟེ་གད་སྙིགས་གཙང་བཟོ་དགོས་པའི་ཐད་མུ་མཐུད་འབྲེལ་ཡོད་རྣམས་ལ་བདའ་འདེད་ཀྱིས་གད་སྙིགས་གཙང་བཟོ་བྱེད་དགོས། བརྒྱ་ཆ་དགུ། རྩིས་གཉེར་ཨང་1321་ཧར་ཌི་ཝེར་ཚོང་ཁང་གི་བཟོ་ཆས་སྒོར་སྤྱི་འབུམ་བདུན་ཁྲི་དང་པེ་ཀླད་ཀོར་6་གཙང་བཟོ་གནང་དགོས་པའི་ཐད་འཕྲོ་མུ་མཐུད་འབྲེལ་ཡོད་ལ་བདའ་འདེད་ཀྱིས་གད་སྙིགས་གཙང་བཟོ་བྱེད་དགོས། བརྒྱ་ཆ་10། རྩིས་གཉེར་ཨང་1312་ཚོང་ཁང་དང་པོའི་བཟོ་ཆས་སྒོར་སྤྱི་འབུམ་42573་དང་པེ་97་ཐམ་པའི་ཐད་འབྲེལ་ཡོད་ལས་བྱེད་གཉིས་ལ་བདའ་འདེད་ཀྱིས་དུས་འགྱངས་མེད་པར་གད་སྙིགས་གཙང་བཟོ་བྱེད་དགོས། བརྒྱ་ཆ་11། རྩིས་གཉེར་ཨང་1314་རྒྱ་ཞིང་སྡེ་ཚན་གཉིས་པ་བོགས་མར་བཏང་བའི་ཐད་འབྲེལ་ཡོད་ནས་དོ་བདག་ལ་བདའ་འདེད་ཀྱིས་འཐུས་ཤོར་མེད་པར་གད་སྙིགས་བསྡུ་ལེན་ཐུབ་པ་བྱེད་དགོས་རྒྱུ། བརྒྱ་ཆ་12། རྩིས་གཉེར་ཨང་1316་མེའོ་ཆོས་འཕེལ་གླིང་མཉམ་འབྲེལ་གྱི་མགྲོན་ཁང་གི་ཁང་གླ་ཏག་ཏག་བསྡུ་བཞེས་མ་གནང་རྐྱེན་པས་སྒོར་5149་ཆགས་པའི་ཐད་རྩིས་གཉེར་ལན་འདེབས་ལྟར་འགན་ལྷན་ལ་འབྲེལ་ལམ་གྱིས་ཐག་གཅོད་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། བརྒྱ་ཆ་13། རྩིས་གཉེར་ཨང་1317་རྒྱ་ཞིང་ལས་མི་རྣམས་ལ་སྒོར་354,351་ཡིས་སྡོད་ཁང་གསར་རྒྱག་གནང་བའི་ཐད་འགན་ལྷན་ལ་སྙན་སེང་གིས་ཐག་གཅོད་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། བརྒྱ་ཆ་14། རྩིས་གཉེར་ཨང་1318་དེ་ག་བཟོ་ཕོན་ཆེན་ཞིག་བུ་ལོན་ཐོག་ཚོང་སྒྱུར་གནང་བཞིན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ནས་ཞིབ་འཇུག་གིས་ཐག་གཅོད་ངེས་པར་དུ་བྱེད་དགོས་རྒྱུ། བརྒྱ་ཆ་15། རྩིས་གཉེར་ཨང་331་བུ་ལོན་ཐོག་ཚོང་སྒྱུར་བྱས་པའི་ཡོང་སྡེ་རིམ་བཞིན་འཕར་ཏེ། 2023་ཟླ་3་པའི་ཚེས་31་ཉིན་ཡོང་སྡེ་སྒོར་བྱེ་བ་གཅིག་དང་ས་ཡ་གསུམ་ལྔ་འབུམ་སུམ་ཁྲི་དགུ་སྟོང་སུམ་བརྒྱ་ལྔ་བཅུ་དང་པེ་ཀླད་ཀོར་7་རྩིས་ཁྲ་ནང་གསལ་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ནས་སྟངས་འཛིན་ལམ་སྟོན་ཞུ་ངེས་པར་དུ་གཏན་འབེབས་དང་བུན་གཡར་ཚོང་སྒྱུར་གྱི་བགྱིས་པ་རྣམས་དུས་ཐོག་གཙང་བཟོ་ངེས་གནང་དགོས། བརྒྱ་ཆ་16། རྩིས་གཉེར་ཨང་332་དེ་ག་མེའོ་མཉམ་འབྲེལ་གྱིས་རྩིས་ལོ་2021-22་དང་རྩིས་ལོ་2022-23་ལོའི་བཟོ་ཆས་ཐད་འཕྲོ་བརླག་བཟོ་ཆས་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། བརྒྱ་ཆ་17། རྩིས་གཉེར་ཨང་304་རིན་གོང་ཚོང་ཁང་PDS ཤོབ་ནས་འབྲས་ཀྱི་བཟོ་ཆས་སྒོར་2,073,914་སྐྱོན་ཐད་འགན་ལྷན་ལ་འབྲེལ་ལམ་གྱིས་ཞིབ་འཇུག་ཐག་གཅོད་ངེས་གནང་དགོས། བརྒྱ་ཆ་18། རྩིས་གཉེར་ཨང་307་གཞིས་གྲོང་བཞི་པ་དང་ལྔ་པ་ནང་མངའ་སྡེ་གཞུང་གིས་རྒྱལ་དབང་མེ་ཤིང་ལས་གཞི་ཕྱག་བསྟར་གནང་ཕྱོགས་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ལ་འབྲེལ་ལམ་གྱིས་གཙང་བཟོ་ངེས་གནང་དགོས། བརྒྱ་ཆ་19། རྩིས་གཉེར་ཨང་308་རིམ་ལྡན་དང་ལས་ཁུངས་གསར་རྒྱག་ལས་གཞི་ཐད་སོང་ཁྲ་ཡི་རྒྱབ་རྟེན་བྱུང་འཛིན་རྗེས་ལོ་ཡི་རྩིས་ཞིབ་སྐབས་མུ་མཐུད་དགོས་པ་དང་རིམ་བཟོ་ལས་ཁུངས་གསར་རྒྱག་གི་ལས་གཞི་ཆེད་དགོས་དངུལ་གནད་སྨིན་བྱུང་མི་འདུག་ན་དེའི་ཐད་འགན་ལྷན་ནས་ཇི་དགོས་ཐག་གཅོད་ངེས་གནང་དགོས། བརྒྱ་ཆ་20། རྩིས་གཉེར་ཨང་309་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་དག་མཆན་འཁོད་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་ཕན་ཚུན་མ་མཐུན་པའི་ཐད་རྩིས་གཉེར་ལན་འདེབས་ལྟར་གང་གཉེར་རྩིས་ཁ་མཐུན་པ་བཟོ་གནང་དགོས། བརྒྱ་ཆ་21། རྩིས་གཉེར་ཨང་310་མེའོ་ཆོས་འཕེལ་གླིང་མགྲོན་ཁང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འགན་ལྷན་ནས་ལས་བཅུག་སྟངས་འཛིན་ངེས་གནང་དགོས། བརྒྱ་ཆ་22། རྩིས་གཉེར་ཨང་312་BSNL་ལས་ཁུངས་ནས་ཡོང་སྡེ་སྒོར་སྤྱི་འབུམ་29,926་གང་གཉེར་གཙང་བཟོ་དགོས་པའི་ཐད་རྩིས་གཉེར་ལན་འདེབས་ལྟར་མུ་མཐུད་འབྲེལ་ལམ་གྱིས་གཙང་བཟོ་ངེས་གནང་དགོས། བརྒྱ་ཆ་23། རྩིས་གཉེར་ཨང་401་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། བརྒྱ་ཆ་24། རྩིས་གཉེར་ཨང་402་སྤྲོ་བདེ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། བརྒྱ་ཆ་25། རྩིས་གཉེར་ཨང་601་བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཐད་འབུལ་སྡེ་སྒོར་ས་ཡ་གཅིག་དང་འབུམ་མེད་གཅིག་ཁྲི་ལྔ་སྟོང་དགུ་བརྒྱ་བརྒྱད་ཅུ་གྱ་བདུན་དང་པེ་77། བཙན་བྱོལ་བོད་མིའི་ཁྲིམས་སྒྲིག་དགོངས་དོན་ལྟར་གང་མགྱོགས་སྤར་ལས་སུ་འབུལ་ཐུབ་པ་དགོས། 54་པ། ཀོ་ལི་གྷལ་དོན་ལྡན་གླིང་གཞི་རིམ་སོ་ནམ་མཉམ་འབྲེལ་རྩིས་ལོ་2020་དང་22། ཀ་པ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་23། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11་པར་འགྲིག་པ་གྲངས་12། ག། མང་རྩིས་སྐབས་11་པའི་གྲབས་གཏོང་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་ཚ་གཅིག་རྩིས་གཉེར་ཨང་401་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་གཉིས་རྩིས་གཉེར་ཨང་402་སྤྲོ་བདེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བརྒྱ་ཆ་3། རྩིས་གཉེར་ཨང་6། བསྡུ་དངུལ་འབུལ་འབོར་གཙང་ཁེ་བརྒྱ་ཆ། རོགས་དངུལ་བྱུང་ཐོག་འཛིན་སྐྱོང་བརྒྱ་ཆ་དེ་གཙང་ཁེ་བརྒྱ་ཆ་འབབ་སྒོར་295་སྤར་ལས་སུ་འབུལ་དགོས། 55། ཧོང་སི་རབ་རྒྱས་གླིང་འོ་མ་མཉམ་འབྲེལ། རྩིས་ལོ་2022-23། ཀ་རྩིས་གཉེར་ཁག་ལ་རྒྱུ་ནོར་བྱུང་བ་དང་རྒྱུ་ནོར་སྣང་མེད་སྐྱོན་གནས་སོགས་གྲངས་17། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་2། ཀ་རྩིས་གཉེར་མང་རྩིས་སྐབས་11པའི་གྲབས་གཏོང་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར་5། རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་7། ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ་ས་1། རྩིས་གཉེར་ཨང་10221མཉམ་དྲུང་དང་རྩིས་པ་དངུལ་གཉེར་གཅིག་ལྕོགས་ཀུན་དགའ་ནས་སྒོར་ས་ཡ་110,075,988་དང་པེ་67་སྒེར་གཟིགས་བྱས་པའི་ཐད་འཕྲོ་བརླག་སྒོར་907,900,072་བཟོ་འཇོག་མེད་པར་མུ་མཐུད་བདའ་འདེད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་2། རྩིས་གཉེར་ཨང་10203་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སོང་བཏང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་གནང་དགོས། ཇ་ཚ་3། རྩིས་གཉེར་ཨང་10204་འོ་མ་མཉམ་འབྲེལ་གྱི་ཚོང་ཁྲིམས་སྦས་ལོ་ལུགས་མཐུན་གཏན་འབེབས་ཀྱི་ངོ་སྦྱོར་ཞུ་སྒོ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚ་4། རྩིས་གཉེར་ཨང་10210་མེ་སོར་འོ་མཉམ་ལས་ཁང་། འོ་མ་མཉམ་འབྲེལ་ལས་ཁང་། MCMPU་དང་དེ་ག་ཡི་རྩིས་ཁྲ་ཡི་བར་སྤྲོད་ཡོང་ཁ་མཐུན་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་ཞིབ་འཇུག་གིས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་ཚ་5། རྩིས་གཉེར་ཨང་10212་བེད་མེད་འགྲོ་གྲོན་སྒོར་6508་ཕྱིན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཇི་དགོས་ཐག་གཅོད་ངེས་གནང་དགོས། ཇ་ཚ་6། རྩིས་གཉེར་ཨང་301་སྔོན་རྩིས་བཀའ་འཁྲོལ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་ཚ་7། རྩིས་གཉེར་ཨང་401་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་8། རྩིས་གཉེར་ཨང་402་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 56། ར་ཝང་ལ་ཀུན་ཕན་གླིང་མཉམ་འབྲེལ་རྩིས་ལོ་2023། ཀ་པ། རྩིས་གཉེར་ཁང་ལ་རྒྱུ་ནོར་བྱུང་བ་དང་རྒྱུ་ནོར་སྣང་མེད་སྐྱོན་གནས་སོགས་གྲངས་27། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་4། ག་མང་རྩིས་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར་5། རྩིས་ཞིབ་རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་2། ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་21། ཇ་ཚ་1། རྩིས་གཉེར་ཨང་10221་ལས་བྱེད་ནས་རྩིས་ཆས་དང་ཡོང་སྡེ་ཁག་གི་ཐད་དོ་བདག་ལས་བྱེད་རྣམས་ལ་བདའ་འདེད་ཀྱིས་རྩིས་ཆས་རྣམས་ངེས་པར་དུ་མཇུག་སྐྱོང་གིས་གཙང་བཟོ་བྱེད་དགོས། ཇ་ཚ་2། རྩིས་གཉེར་ཨང་10222་ཚོང་ཁང་གི་རྩིས་ཆས་རྩིས་གཙང་དགོས་པའི་ཐད་རྩིས་ཆས་ཡོང་སྡེ་རྣམས་འབྲེལ་ཡོད་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་ཚ་3། རྩིས་གཉེར་ཨང་10223། རྩིས་ལོ་2024། རྩིས་ལོ་2014་ནས་15་ལོ་ཡི་ནང་ལས་བྱེད་ནས་རྩིས་ཆས་དང་ཡོང་སྡེ་ཐད་ཚོང་ཟུར་བསྟན་འཛིན་རྣམ་རྒྱལ་ལ་བདའ་འདེད་ཀྱིས་རྩིས་ཆས་དང་ཡོང་སྡེ་རྣམས་བསྡུ་བཞེས་ཀྱིས་རྩིས་གཙང་ངེས་པར་དུ་བཟོ་དགོས། ཇ་ཚ་4། རྩིས་གཉེར་ཨང་10224། བཟའ་བཅའ་ཚོང་ཁང་ཀ་པའི་བཟོ་གི་གནས་སྟངས་ཐད་རྩིས་གཉེར་ལན་འདེབས་བཞིན་འགན་ལེན་ནས་ཐག་གཅོད་ཀྱིས་གཙང་བཟོ་བྱེད་དགོས། ཇ་ཚ་5། རྩིས་གཉེར་ཨང་10225་ཐོན་སྐྱེད་ལས་གཞི་ཐད་འགན་ལེན་ལ་སྙན་སེང་གིས་སྒྲིག་མཐུན་རྩིས་གཙང་བཟོ་དགོས། ཇ་ཚ་6། རྩིས་གཉེར་ཨང་10226་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་འགན་ལེན་ལ་སྙན་སེང་གིས་སྒྲིག་མཐུན་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་7། རྩིས་གཉེར་ཨང་10227་བཟོ་ལྷ་ཁག་ཅིག་གཙང་བཟོ་དགོས་པའི་ཐད་འགན་ལེན་འགན་འཛིན་ལྷན་ཚོགས་ལ་སྙན་སེང་གིས་སྒྲིག་མཐུན་རྩིས་གཙང་བཟོ་དགོས། ཇ་ཚ་8། རྩིས་གཉེར་ཨང་10228་རྩ་དགོངས་ཟིན་པའི་ལས་བྱེད་ཁག་གི་གསོག་དངུལ་གཙང་བཟོ་དགོས་པའི་ཐད་འབྲེལ་ཡོད་རྩ་དགོངས་ཟིན་པའི་ལས་བྱེད་ཁག་གི་ཡོང་སྡེ་ཁག་བསྡུ་བཞེས་ཀྱིས་གསོག་དངུལ་རྣམས་ངེས་པར་དུ་གཙང་བཟོ་དགོས་རྒྱུ། ཇ་ཚ་9། རྩིས་གཉེར་ཨང་10229་སྔ་འདོན་དང་ཡོང་སྡེ་སྤྲོད་སྡེ་རྙིང་པ་ཁག་ཅིག་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་10། རྩིས་གཉེར་ཨང་10210་དེ་ག་མཉམ་འབྲེལ་གྱི་གསོག་འཇོག་དངུལ་ཁང་གནས་སྟངས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ལག་བསྟར་གྱིས་གཙང་བཟོ་བྱེད་དགོས། ཇ་ཚ་11། རྩིས་གཉེར་ཨང་10211་ཡོང་སྡེ་ཐད་ཡོང་སྡེ་སྒོར་24691་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ལག་བསྟར་གྱིས་གཙང་བཟོ་བྱེད་དགོས། ཇ་ཚ་12། རྩིས་གཉེར་ཨང་10212། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་སྐྱོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་ལ་སོང་འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་པར་དུ་བྱེད་དགོས། ཇ་ཚག་13། རྩིས་གཉེར་ཨང་གཅིག་རྩིས་གཉེར་ཨང་331སྣ་འཛོམས་ཚོང་ཁང་གི་ཟོག་ཆས་སྒོར་2,072,150་དང་པེ་65ཐོན་པའི་སྐོར། ཟོག་ཆས་ཕོན་ཆེ་ཐོན་པ་རྣམས་འབྲེལ་ཡོད་ལས་བྱེད་ནས་བསྡུ་བཞེས་ཀྱིས་མ་འོངས་པར་འབབ་ཁྲལ་ཁྲིམས་སྒྲིག་ཁག་ལ་འགལ་འཛོལ་མ་བྱུང་བར་དོགས་ཟོན་བྱེད་ཁར། ཇ་ཚག་14། རྩིས་གཉེར་ཨང་332། དེ་ག་ཡི་རིམ་ལྡན་ཐག་ཁང་རིམ་དེ་ག་ཡི་རིམ་ལྡན་ཐག་ཁང་མགྲོན་ཁང་ངོ་བོ་བསྒྱུར་བའི་ལས་གཞིའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་བཞག་པར་ཚོང་ཁྲལ་སྤྲོད་དེ་103,331་གཙང་བཟོ་བྱེད་དགོས། ཇ་ཚག་15། རྩིས་གཉེར་ཨང་334། རྩིས་ཟུར་སྤྲོད་དེ་སྒོར་2,55320་གཙང་བཟོ་གནང་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཆུ་གསོག་སྡེ་ཚན་གྱིས་སྤྲོད་དེ་སྒོར་རྣམས་སྒྲིག་མཐུན་གྱིས་གཙང་བཟོ་བྱེད་དགོས། ཇ་ཚག་16། རྩིས་གཉེར་ཨང་306། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་སྐྱོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་ལ་སོང་འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་པར་དུ་བྱེད་དགོས། ཇ་ཚག་17། རྩིས་གཉེར་ཨང་307། དེ་ག་རིམ་ལྡན་སྡེ་ཚན་སྒོ་བརྒྱབ་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ལག་བསྟར་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་18། རྩིས་གཉེར་ཨང་308། ཁང་གླ་དུས་ཐོག་མ་ཕུལ་ཏེ་ཉེས་ཆད་བསྡུ་ཕྱོགས་ཐད་གན་རྒྱ་བཞིན་ལག་བསྟར་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་19། རྩིས་གཉེར་ཨང་401ཡོང་སྡེ་ཐད་མུ་མཐུད་འཇུ་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་20། རྩིས་གཉེར་ཨང་402སྤྲོད་སྡེ་ཐད་མུ་མཐུད་འཇུ་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་21། རྩིས་གཉེར་ཨང་601བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཐད་ཕོགས་འབབ་བརྒྱ་ཆ་འབུལ་སྡེ་སྒོར་103,682་དང་པེ་50བརྩི་འཇོག་དཔོན་མོ་ཡིས་ཁྲིམས་སྒྲིག་དགོངས་དོན་ལྟར་གང་མགྱོགས་པར་ལས་སུ་འབུལ་ཐུབ་པ་དགོས། 57། རྡ་ས་བོད་མིའི་མཉམ་འབྲེལ་བཟོ་གྲྭ། རྩིས་ལོ་2021-23། ཀ་པ་རྩིས་གཉེར་ཁག་ལ་འཇུ་གནོན་བྱུང་བ་དང་འཇུ་གནོན་གནང་མིའི་སྐྱོ་གནས་སོགས་གྲངས་43། ཁ་མང་ཚོགས་རྩིས་ཁྲ་སྲུང་སྐྱོབ་སྐབས་11པར་འབྲི་བ་གྲངས་དགུ། ག་མང་རྩིས་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གཉིས། ང་རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་དྲུག། ཅ་དོན་འགྲུལ་སོང་བའི་གྲངས་དྲུག་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་འཇུ་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་26། ཇ་ཚག་1། རྩིས་གཉེར་ཨང་10201ཚན་ཁག་སྡེ་ཚན་ནས་རྩིས་ཆད་སྒོར་62,348ཐོན་པའི་ཐད། Finished Goods Section རྩིས་ཞིབ་ལམ་སྟོན་བཞིན་མུ་མཐུད་བདའ་འདེད་འཇུ་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་ཚག་2། རྩིས་གཉེར་ཨང་10202ཚན་ཁག་དོ་དམ་པ་གསར་རྙིང་གཉིས་ནས་དངུལ་ཆད་ཐོན་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་མུ་མཐུད་བདའ་འདེད་འཇུ་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་ཚག་3། རྩིས་གཉེར་ཨང་10203ཟོག་ཆད་ཐོན་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་མུ་མཐུད་བདའ་འདེད་འཇུ་སྐྱོང་གིས་རྩིས་གཙང་བཟོ་གནང་དགོས། ཇ་ཚག་4། རྩིས་གཉེར་ཨང་10205སྔོན་རྩིས་སྒྲིག་གཞི་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད་འགན་ལེན་ལ་སྙན་སེང་གིས་སྒྲིག་མཐུན་གཙང་བཟོ་ངེས་གནང་དགོས། ཇ་ཚག་5། རྩིས་གཉེར་ཨང་10206འབབ་ཁྲལ་སྒོར་165,655འཕར་མ་ཕུལ་བ་དང་སྤྲོད་སྡེ་སྒོར་1,085,177འཕར་མ་རྩིས་ཁུར་གནང་བའི་ཐད་གཙང་ཁེ་བརྒྱ་ཆ་15འབབ་ཏག་ཏག་རྩིས་སྟོན་ཞུས་མིན་ཐད་རྒྱལ་ལོ་ཡི་རྩིས་ཞིབ་ཀྱི་ཁུངས་འཕེར་འགྲེལ་བརྗོད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚག་6། རྩིས་གཉེར་ཨང་10207ཟོག་ཆས་དང་ཟོག་འཕར་མ་དང་འབྲེལ་བའི་ཐད་འཕྲོ་བརླག་ཟོག་ཆས་ཐད་མུ་མཐུད་འཇུ་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚག་7། རྩིས་གཉེར་ཨང་1020701ཚོང་ཁང་གཉིས་པའི་ཟོག་ཆས་དང་འབྲེལ་བའི་སྐྱོན་གནད་ཐད་རྩིས་གཉེར་ལན་འདེབས་ལྟར་རྩིས་བཅོས་ཀྱིས་ཡོང་སྡེ་གཙང་བཟོ་ཟིན་པའི་དན་རྟགས་རྒྱལ་ལོའི་རྩིས་ཞིབ་སྐབས་མུ་མཐུད་དགོས་རྒྱུ། ཇ་ཚག་8། རྩིས་གཉེར་ཨང་1020702ཚོང་ཁང་དང་པོ་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འཛིན་སྐྱོང་གིས་ཟོག་འཕར་ཐོན་པའི་གནས་སྟངས་ཞིབ་འཇུག་གིས་གཙང་བཟོ་གནང་དགོས། ཇ་ཚག་9། རྩིས་གཉེར་ཨང་10208Building Jaipur Fund དང་འབྲེལ་བའི་སྐྱོན་གནད་ཐད་འགན་ལེན་ནས་ཞིབ་འཇུག་མཐིལ་ཕྱིན་གྱིས་ཇུས་འགོད་ཐག་གཅོད་ངེས་གནང་དགོས། ཇ་ཚག་10། རྩིས་གཉེར་ཨང་10210དེ་ག་ཡི་ལས་མི་རྣམས་ཀྱི་གུང་སེང་གི་གནས་སྟངས་ཐད་འགན་ལེན་ནས་ལས་མིའི་གླ་འབབ་དང་གླ་འབབ་ལ་གཞིགས་པའི་སྒྲིག་གཞི་བསྐྱར་བཅོས་ཀྱིས་ཐག་གཅོད་ངེས་གནང་དགོས། ཇ་ཚག་11། རྩིས་གཉེར་ཨང་10211གཏའ་འཇོག་སྒོར་1700ཡི་བྱུང་འཛིན་མེད་པའི་ཐད་ རྩིས་ཞིབ་ཀྱི་ལམ་སྟོན་བཞིན་འགན་ལྷན་ནས་ཐག་གཅོད་ངེས་གནང་དགོས། ཇ་ཚ་12། རྩིས་སྙན་ཨང་1ཚ་2ཚ་12། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལྷན་ནས་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སྒོར་ཇི་འགབ་ཐག་གཅོད་ངེས་གནང་དགོས། ཇ་ཚ་13། རྩིས་སྙན་ཨང་3ཚ་1ཚ་1། འབབ་ཁྲལ་ཁྲིམས་སྒྲིག་དང་འགལ་འཛོལ་ཐོག་ཚོགས་མིའི་བཅོལ་དངུལ་བསྡུ་ལེན་བྱས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཚོགས་མིའི་དངུལ་བཅོལ་འཇོག་ཐད་དངུལ་རྐྱང་བསྡུ་ལེན་བྱས་པར་བརྟེན། རྒྱ་གར་འབབ་ཁྲལ་ཁྲིམས་སྒྲིག་དང་འགལ་འཛོལ་བྱུང་འདུག་པས། རྒྱ་གར་རྩིས་ཞིབ་པ་དང་གོ་བསྡུར་གྱིས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་ཚ་14། རྩིས་སྙན་ཨང་3ཚ་1ཚ་2། བསྒྲུབ་བྱ་མེད་པར་སྐྱེད་འབབ་བརྒྱ་ཆ་5ཐོག་ཚོགས་མིའི་དངུལ་བཅོལ་བསྡུ་ལེན་བྱས་ཡོད་པའི་གནས་སྟངས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ནས་ཚོགས་མིའི་དངུལ་བསྡུ་བཞེས་ཐད་ཀྱི་སྒོ་ཐག་གཅོད་ངེས་གནང་དགོས། ཇ་ཚ་15། རྩིས་སྙན་ཨང་3ཚ་2ཚ་1། དངོས་ཟོག་དང་ཞབས་ཕྱིའི་ཁྲལ་འབབ་སྤྲོད་འཇལ་བྱས་པའི་ITCཐོབ་ཆ་བཞེས་པའི་གནས་སྟངས་ཐད་རྩིས་སྙན་ལན་འདེབས་བཞིན་རྒྱ་གར་ཆེས་མཐོ་བའི་རྩིས་ཞིབ་པ་དང་འབྲེལ་ལམ་གྱིས་Input Tax Creditརག་ཐབས་མུ་མཐུད་འབད་བརྩོན་ངེས་གནང་དགོས། ཇ་ཚ་16། རྩིས་སྙན་ཨང་3ཚ་2ཚ་2། ཕྱིར་ཚོང་བྱས་པའི་རམ་འདེགས་ཁག་ལ་ཁྲལ་འབབ་འགེལ་ཡོད་པའི་གནས་སྟངས་ཐད་རྩིས་སྙན་ལན་འདེབས་ལྟར་ཚོང་སྒྱུར་བྱས་པའི་དངོས་ཟོག་ཁག་ཕྱིར་ཚོང་ཆགས་མིན་ཐད་ཁུངས་འཕེར་འགྲེལ་བརྗོད་རྒྱལ་ལོའི་རྩིས་ཞིབ་ཀྱིས་ངེས་གནང་དགོས། ཇ་ཚ་17། རྩིས་སྙན་ཨང་3ཚ་2ཚ་3། ཚོང་དོན་ཁང་གླ་ཁག་ཅིག་ལ་ཞབས་ཕྱིའི་ཁྲལ་འབབ་སྒྲིག་སྲོལ་ལྟར་ཁྲལ་འགེལ་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འཕྲོ་བརླག་ཁྲལ་འབབ་རྣམས་བསྡུ་བཞེས་ངེས་གནང་དགོས། ཇ་ཚ་18། རྩིས་སྙན་ཨང་3ཚ་6། རྡ་ས་མཉམ་འབྲེལ་སྡེ་ཚན་ཁག་གིས་ལོ་མཇུག་ཟོག་ཆས་ཡོང་སྡེ་དང་ཟོག་འཕར་གནས་སྟངས་ཐད་འཕྲོ་བརླག་ཟོག་ཆས་མཇུག་སྐྱོང་གི་རྩིས་གཙང་བཟོ་གནང་དགོས། ཇ་ཚ་19། རྩིས་སྙན་ཨང་3ཚ་7། འགན་ལྷན་ཚོགས་གཙོས་མཉམ་འབྲེལ་གྱིས་རྒྱུན་ལྡན་གྱི་ལས་རིགས་བྱེད་པའི་ཁེ་ཕན་ནང་འཛིན་Conflict of Interestདུ་འགྱུར་བའི་སྐྱོན་ཐད་རྩིས་སྙན་ལན་འདེབས་བཞིན་འགན་ལྷན་གྱི་ཚོགས་གཙོའི་ལས་དོན་སྒྲིག་མཐུན་ཡིན་པའི་ཁུངས་སྐྱེལ་རྒྱལ་ལོའི་རྩིས་ཞིབ་སྐབས་འགྲེལ་བརྗོད་ངེས་གནང་དགོས། ཇ་ཚ་20། རྩིས་སྙན་ཨང་3ཚ་8། ཡོང་སྡེ་སྤྲོད་སྡེ་ཁག་གིས་གང་མྱུར་གཙང་བཟོ་གནང་དགོས་པའི་ཐད་འཕྲོ་བརླག་རྣམས་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་ཚ་21། རྩིས་སྙན་ཨང་3ཚ་9། ལས་གཞིའི་འགྲོ་གྲོན་བསྡོམས་སྒོར་ས་ཡ་1,298,685ལུགས་མཐུན་གནང་ལམ་གང་ཡང་བྱུང་མེད་པའི་ཐད་འཁྲུལ་སྐྱོན་གནད་ཁག་འགན་ལྷན་ནས་ཇི་དགོས་སྒྲིག་མཐུན་གྱིས་ཐག་གཅོད་ངེས་གནང་དགོས། ཇ་ཚ་22། རྩིས་སྙན་ཨང་3ཚ་10། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ཕྱོགས་སུ་སྐྱོན་གནད་དེ་རིགས་མི་ཡོང་བར་འགན་ལྷན་ནས་སྔོན་རྩིས་སྒྲིག་གཞི་བཟོ་གནང་དགོས། ཇ་ཚ་23། རྩིས་སྙན་ཨང་3ཚ་11། དངུལ་རྐྱང་གྲངས་བཤེར་སྐབས་དངུལ་ཆད་སྒོར་ས་ཡ་3,506,563དང་པེ་61ཐོན་པའི་གནས་སྟངས་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་གང་མགྱོགས་གཙང་བཟོ་གནང་དགོས། ཇ་ཚ་24། རྩིས་སྙན་ཨང་4ཚ་1་ཡོང་སྡེ་ཐད་འཕྲོ་བརླག་རྣམས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་25། རྩིས་སྙན་ཨང་4ཚ་2་སྤྲོད་སྡེ་ཐད་འཕྲོ་བརླག་རྣམས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་26། རྩིས་སྙན་ཨང་6ཚ་1། བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་དེ་འབུལ་འབབ་སྒོར་ས་ཡ་1,139,546་བཙན་བྱོལ་བོད་མིའི་ཁྲིམས་སྒྲིག་དགོངས་དོན་ལྟར་གང་མགྱོགས་སྤུས་ལེགས་སུ་འབུལ་ཐུབ་པ་དགོས། 58། ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་རིམ་བཟོ་མཉམ་འབྲེལ། རྩིས་ལོ་2018དང་22། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་28། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་ཀླད་ཀོར། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གཅིག་ང་རྩིས་སྙན་ལན་འདེབས་ཀྱི་འབྲི་བ་གྲངས་དྲུག་ཅ་དོགས་འདྲི་སོང་བའི་གྲངས་དྲུག་ཆ་དོགས་འདྲི་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་21། ཇ་ཚ་གཅིག་རྩིས་སྙན་ཨང་1ཚ་2ཚ་1ཚ་1། ཚོང་ཁྲལ་གྱི་བྱུང་འཛིན་དང་ཡིག་ཆ་མིག་སྟོན་གནང་རྒྱུ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་ཟོལ་འཇོག་མེད་པར་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་བྱེད་དགོས། ཇ་ཚ་གཉིས་རྩིས་སྙན་ཨང་1ཚ་2ཚ་1ཚ་2། ཚོང་ཁྲལ་སྒོར་233,263འཕར་ཐོན་ཤོར་བའི་སྐྱོན་ཐད་ཟོལ་འཇོག་མེད་པར་སྒྲིག་མཐུན་ཐག་གཅོད་ཀྱིས་རྗེས་མ་ཡི་རྩིས་ཞིབ་སྐབས་སུ་གཙང་བཟོ་ཡོང་བ་བྱེད་དགོས། ཇ་ཚ་གསུམ་རྩིས་སྙན་ཨང་1ཚ་2ཚ་2། འབབ་ཁྲལ་སྒོར་ས་ཡ་1དང་801,820། ཉེས་ཆད་ཕོག་པའི་སྐྱོན་ཐད་རྗེས་ལོའི་རྩིས་རྒྱག་སྐབས་བཀའ་བཀོད་མེད་པར་དན་རྟགས་མིག་སྟོན་བྱེད་དགོས། ཇ་ཚག་4། རྩིས་གཉེར་ཨང་10203། སྐྱེད་ཁ་སྒོར་247,831་གྱོང་གུན་ཕོག་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་ཐག་གཅོད་ཀྱིས་གཙང་བཟོ་བྱེད་དགོས། ཇ་ཚག་5། རྩིས་གཉེར་ཨང་1020401། ཨོ་རི་ས་དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་འོག་དེབ་སྐྱེལ་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ནས་གྲོས་ཆོད་ཀྱི་ཐག་གཅོད་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་6། རྩིས་གཉེར་ཨང་1020402། ཁྲིམས་འགལ་ཐོག་ཚོང་ཁྲལ་སྙན་འབུལ་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ནས་གྲོས་ཆོད་ཀྱི་ཐག་གཅོད་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་7། རྩིས་གཉེར་ཨང་10205་ཡོང་བདེ་དང་སྤྲོད་བདེ་རྩིས་གཙང་བཟོ་དགོས་ཐད་གོང་རིམ་ལ་ལམ་སྟོན་ཞུས་ཏེ་རྗེས་ལོའི་རྩིས་ཞིབ་སྐབས་གཙང་བཟོ་བྱེད་དགོས། ཇ་ཚག་8། རྩིས་གཉེར་ཨང་10206་ཨར་ལས་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ནས་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་བྱེད་དགོས། ཇ་ཚག་9། རྩིས་གཉེར་ཨང་10207་དུས་བཀག་ཅན་སྐྱེད་ཁ་ཡི་འབབ་ཁྲལ་སྒོར་112,888་མཐུན་མེད་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་ཁ་མཐུན་ཐབས་ཀྱིས་རྩིས་གཙང་བཟོ་དགོས། ཇ་ཚག་10། རྩིས་གཉེར་ཨང་10208་རྩིས་ཟུར་རྨོ་ལ་ཡོང་བདེ་དང་ཐོ་གཞུང་གཉིས་མཐུན་མིན་སྐོར། 10210་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་རྩ་བ་ནས་མེད་པའི་འགྲོ་གྲོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚག་11། རྩིས་གཉེར་ཨང་202་གྲུབ་འབྲས་གནས་སྟངས་གསལ་བཤད་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལྷན་ནས་ཐག་གཅོད་ཀྱིས་གཙང་བཟོ་བྱེད་དགོས་རྒྱུ། ཇ་ཚག་12། རྩིས་གཉེར་ཨང་10210་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་རྩ་བ་ནས་མེད་པའི་འགྲོ་གྲོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚག་13། རྩིས་གཉེར་ཨང་301་དངོས་ཟོག་དང་ཞབས་ཞུའི་ཁྲལ་གྱི་དེབ་སྐྱེལ་དང་འབྲེལ་ཐད། རྩིས་ཞིབ་ཀྱི་ལམ་སྟོན་བཞིན་དེ་མུར་མ་ལྷག་པར་གང་མགྱོགས་གཙང་བཟོ་བྱེད་དགོས། ཇ་ཚག་14། རྩིས་གཉེར་ཨང་303་སྐྱེལ་འདྲེན་སྣུམ་འཁོར་ཊྲག་བེད་མེད་ལྷག་པ་དང་གཞན་ཉེས་ཆད་སྒོར་204,650་ཕོག་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཐུགས་ཁུར་ཆེ་བཞེས་ཀྱིས་དུས་ཐོག་ཏུ་བསྐྱར་གསོ་བྱེད་དགོས། ཇ་ཚག་15། རྩིས་གཉེར་ཨང་30401་རྩིས་ཟུར་མི་དམངས་དངུལ་བཅོལ་གྱི་ཐོ་གཞུང་མཐུན་མིན་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ལོའི་རྩིས་ཞིབ་ལ་དན་རྟགས་མིག་སྟོན་ངེས་པར་དགོས་རྒྱུ། ཇ་ཚག་16། རྩིས་གཉེར་ཨང་30402་མི་དམངས་དངུལ་བཅོལ་གྱི་སྐྱེད་ཀ་སྒོར་54,574་འཕར་ཐོ་ཕྱིར་བསྡུ་དང་སྒོར་29,513་ཉུང་བ་རྩིས་རྒྱག་ཕྱིར་འབུལ་གྱིས་གཙང་བཟོ་དགོས་པའི་ཐད་དུས་འགྱངས་སུ་མེད་པར་བསྡུ་སྤྲོད་ཀྱིས་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་17། རྩིས་གཉེར་ཨང་30601་དུས་བཀག་ཅན་བཅོལ་གྱི་སྐྱེད་འབབ་རྩིས་སྐོར་བར་ཆད་སྒོར་1,002,949་གང་མགྱོགས་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྐབས་ཐོག་གཙང་བཟོ་བྱེད་དགོས། ཇ་ཚག་18། རྩིས་གཉེར་ཨང་30602་དུས་བཀག་ཅན་བཅོལ་ངོ་སྦྱོར་ནང་འཁོད་སྐྱེད་ཀ་ལས་ཉུང་བ་བྱུང་འདུག་པས་སྒོར་59,384་གྱོང་གུན་ཕོག་པའི་ཐད་རྒྱ་གར་གཞུང་གིས་ཁྲིམས་སྒྲིག་དགོངས་དོན་ལ་དགོངས་དོན་མ་འོངས་པར་དཀའ་རྙོག་མི་ཡོང་སླད་ཇི་འགབ་ཐབས་ཤེས་བྱེད་དགོས། ཇ་ཚག་19། རྩིས་གཉེར་ཨང་401་ཡོང་བདེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་20། རྩིས་གཉེར་ཨང་402་སྤྲོད་བདེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་12། རྩིས་གཉེར་ཨང་བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཐད་ཕོགས་ཐོབ་བརྒྱ་ཆ་ཡི་འབུལ་བདེ་སྒོར་705,518་བཙན་བྱོལ་བོད་མིའི་ཁྲིམས་སྒྲིག་དགོངས་དོན་ལྟར་གང་མགྱོགས་པར་ལས་སུ་འབུལ་ཐུབ་པ་དགོས། 59། བན་དྷ་ར་ནོར་རྒྱས་གླིང་བོད་མིའི་མཉམ་འབྲེལ་རྩིས་ལོ་2019-21། ཀ་རྩིས་གཉེར་ཁག་ལ་འཇུ་གནོན་བྱུང་བ་དང་འཇུ་གནོན་གནང་མིའི་སྐྱོན་གནད་སོགས་གྲངས་83། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་7། ཀ་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་12། ང་རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་3། ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་61། ཇ་གཅིག་རྩིས་གཉེར་ཨང་10201་ལས་གཞི་ཁྲིམས་མཐུན་བྱུང་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ལ་གོ་བསྡུར་གྱིས་གོང་གསལ་འབོད་པ་གཉིས་ནས་འབབ་ཁྲལ་ཁྲིམས་སྒྲིག་ལྟར་གནང་ཐབས་གནང་དགོས། ཇ་ཚག་གཉིས། རྩིས་གཉེར་ཨང་10202་དངོས་ཟོག་དངུལ་སོང་ལས་ལྷག་པའི་འགྲོ་གྲོན་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འཕྲོ་བརླག་དངུལ་བཟོ་འཇོག་མེད་པར་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ཉར་གནང་དགོས། ཇ་ཚག་གསུམ། རྩིས་གཉེར་ཨང་1020301་ཚོང་ཁང་དོ་དམ་པ་འཇིགས་མེད་ཆོས་གྲགས་ནས་ཟོག་ཆས་ཡོང་བདེ་ཐད་ རྩིས་རྒྱག་ལམ་སྟོན་ལྟར་དེ་མུར་བཟང་སྤྱོད་མ་ཡིན་པར་ཁོངས་སུ་བདའ་འདེད་ཀྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་4 རྩིས་གཉེར་ཨང་1-2332། སོང་འཛིན་ཁོངས་འཕེལ་མཉམ་འགྱུར་མེད་པའི་སྐོར་ཐག་གཅོད་དགོས་པའི་ཐད་རྩིས་རྒྱག་ལམ་སྟོན་ལྟར་འགན་ལྷན་ནས་བཟང་སྤྱོད་མེད་པར་གནད་དོན་བརྟག་ཞིབ་ཀྱིས་ཐག་གཅོད་དངུལ་ནག་སྒོར་ཇ་ཚེག་4 རྩིས་གཉེར་ཨང་1-2333 བེད་མེད་ཁ་དབང་ལུགས་མཐུན་རྩིས་གཙང་བཟོ་དགོས་པའི་ཐད་རྩིས་རྒྱག་ལམ་སྟོན་ལྟར་ལུགས་མཐུན་གྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་6 རྩིས་གཉེར་ཨང་1-24 སྐྱེད་ཁྲལ་མི་མཐུན་པའི་ཐད་རྩིས་རྒྱག་ལམ་སྟོན་ལྟར་རྩིས་བཅོས་དངུལ་ནག་སྒོར་ཇ་ཚེག་7། རྩིས་གཉེར་ཨང་1-25-1 ལས་བྱེད་གནས་རིམ་དང་ཞབས་ལོ་གཞིར་བཟུང་ཞབས་འཕར་རྒྱ་སྤྲོད་དགོས་པའི་ཐད་རྩིས་རྒྱག་ལམ་སྟོན་ལྟར་དེ་མུར་བཟང་སྤྱོད་མེད་པར་གཙང་བཟོ་དངུལ་ནག་སྒོར་ཇ་ཚེག་8། རྩིས་གཉེར་ཨང་1-26 གཏའ་འཇོག་བྱུང་འཛིན་མིག་མཐོང་མ་བྱུང་བའི་ཐད་རྩིས་གཉེར་ལན་འདེབས་ནང་གསལ་བྱུང་འཛིན་འཚོལ་ཞིབ་ཀྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་9 རྩིས་གཉེར་ཨང་1-27 སྔོན་རྩིས་བཀའ་འཁྲོལ་ལྟར་མ་གནས་པའི་སྐྱོན་ཐད་རྩིས་རྒྱག་ལམ་སྟོན་ལྟར་འགན་འཛིན་ལྷན་ཚོགས་ལ་གོ་བསྡུར་གྱིས་ཐག་གཅོད་དངུལ་ནག་སྒོར་ཇ་ཚེག་10། རྩིས་གཉེར་ཨང་1-28-1 ལས་བྱེད་གནས་སྤར་དང་གཏན་འཇགས་ལས་བྱེད་ཆགས་རིགས་ལ་ཡིག་ཐོག་གནང་ལམ་མེད་པའི་ཐད་རྩིས་གཉེར་ལན་འདེབས་ལྟར་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དགོས་རྒྱུ། ཇ་ཚེག་11 རྩིས་གཉེར་ཨང་1-20 མཉམ་དྲུང་ཚེ་རིང་དབང་ཕྱུག་གིས་གསོལ་ཕོགས་ལ་ཟུར་ཁ་དགོས་ཐད་རྩིས་གཉེར་ལན་འདེབས་ལྟར་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དགོས་རྒྱུ། ཇ་ཚེག་12 རྩིས་གཉེར་ཨང་1-20-11། སོང་ཁྲ་མིག་མཐོང་མ་བྱུང་བ་ཁག་ཅིག་ཐད་རྩིས་རྒྱག་ལམ་སྟོན་ལྟར་སོང་ཁྲ་ཁག་འཚོལ་ཞིབ་ཀྱིས་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དགོས་རྒྱུ། ཇ་ཚེག་13 རྩིས་གཉེར་ཨང་1-20-11། ཐོབ་འཛིན་ངོ་མ་མཉམ་འགྱུར་མེད་པའི་ཐད་རྩིས་གཉེར་ལན་འདེབས་ལྟར་གཙང་བཟོ་དངུལ་ནག་སྒོར་ཇ་ཚེག་14 རྩིས་གཉེར་ཨང་1-20-11། ཡོང་སྡེ་སྤྲོད་སྡེ་ཁག་ཅིག་ཐད་སྤྲོད་ཡོང་ཁག་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་15 རྩིས་གཉེར་ཨང་1-20-11། ཐོབ་འཛིན་ལས་ལྷག་འགྲོ་གྲོན་བཏང་བའི་ཐད་རྩིས་གཉེར་ལན་འདེབས་བཞིན་དེ་མུར་མ་ལྷག་པར་ཁྱབ་བརྡལ་དངུལ་ནག་སྒོར་ཇ་ཚེག་16 རྩིས་གཉེར་ཨང་1-20-11། རིག་ཚན་འགྲེམས་ཤོག་དང་མི་མཐུན་པའི་ཐད་འགན་ལེན་ལ་འབྲེལ་ལམ་གྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་17 རྩིས་གཉེར་ཨང་1-20-12། ས་ཞིང་བོགས་མ་ཡི་ཡོང་འབབ་ལ་སྟངས་འཛིན་བཞིན་པའི་ཐད་རྩིས་རྒྱག་ལམ་སྟོན་ལྟར་འཛིན་སྐྱོང་ནས་ཉམས་ཞིབ་ཐོ་གཞུང་ཁག་ལ་མཐུན་རྐྱེན་ཞིབ་འཇུག་གིས་གནང་ཆོག་དངུལ་ནག་སྒོར་ཇ་ཚེག་18 རྩིས་གཉེར་ཨང་1-20-13། མ་ཤེར་ཐོ་གཞུང་དང་མི་མཐུན་པའི་ཐད་རྩིས་གཉེར་ལན་འདེབས་བཞིན་རྩིས་བཅོས་ཀྱིས་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དགོས་རྒྱུ། ཇ་ཚེག་19 རྩིས་གཉེར་ཨང་1-20-14 གནམ་གྲུ་དང་མེ་འཁོར་ཐོབ་འཛིན་རྩིས་མེད་ཀྱི་རིམ་པ་ལས་ཁུངས་ནས་བཏང་འདུག་ཐད་རྩིས་གཉེར་ལན་འདེབས་བཞིན་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དངུལ་ནག་སྒོར་ཇ་ཚེག་20 རྩིས་གཉེར་ཨང་1-20-15། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སྐྱོན་ཐད་འགན་ལེན་ལ་སྙན་སེང་གིས་ཐག་གཅོད་དངུལ་ནག་སྒོར་ཇ་ཚེག་21། རྩིས་གཉེར་ཨང་1-20-16། ངེས་རྗེས་བསྡུ་དངུལ་འབུལ་འབབ་ཁྲིམས་སྒྲིག་ལྟར་བསྡུ་བཞེས་དགོས་ཐད་ངེས་རྗེས་བསྡུ་དངུལ་འབུལ་འབབ་ཁྲིམས་སྒྲིག་དགོངས་དོན་ལྟར་བསྡུ་བཞེས་ཀྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་22། རྩིས་གཉེར་ཨང་1-20-17། འབྲུ་སོགས་སྔ་འདོན་སྒོར་747,740 ཁ་གསལ་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་རྗེས་ལུས་རྩིས་ཞིབ་སྐབས་དེ་འབྲེལ་དམིགས་བསལ་གསལ་བཤད་གང་ཡང་མ་བྱུང་ན་དེ་མུར་བཟང་སྤྱོད་མ་ཡིན་པར་ངེས་པར་དུ་འགན་ལྷན་ནས་འགན་འཁུར་ཆེ་བཞེས་ཀྱིས་ཞིབ་འཇུག་མཐིལ་ཕྱིན་གནང་སྟེ་དེ་དོན་ཐག་གཅོད་ཀྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་23། རྩིས་གཉེར་ཨང་1-20-18 རྩིས་པ་བསྐོ་གཞག་གནང་ཐབས་མེད་པའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་དུས་འགྱངས་མེད་པར་རྩིས་པ་བསྐོ་གཞག་དངུལ་ནག་སྒོར་ཇ་ཚེག་24། རྩིས་གཉེར་ཨང་1-20-19། སོང་ཉིན་དོ་འགྲེལ་བརྗོད་དང་སྦུར་འཛིན་མེད་པའི་སོང་ཕྱིར་བསྡུ་དགོས་པའི་ཐད་སོང་ཉིན་དོ་ཤོར་བ་རྣམས་དོ་བདག་སོ་སོར་ནས་བསྡུ་བཞེས་ཀྱིས་གཙང་བཟོ་དངུལ་ནག་སྒོར་ཇ་ཚེག་25། རྩིས་གཉེར་ཨང་1-20-21། བཟོ་དེབ་འཐུས་ཚང་འབྲི་གཉེར་བྱུང་མེད་པའི་ཐད་རྩིས་གཉེར་ལན་འདེབས་བཞིན་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དངུལ་ནག་སྒོར་ཇ་ཚེག་26། རྩིས་གཉེར་ཨང་1-20-22། འགན་ལྷན་ནས་བཟོ་བཤེར་གནང་ཕྱོགས་དགོས་ཐད་རྩིས་གཉེར་ལན་འདེབས་བཞིན་བཟོ་བཤེར་གནང་བའི་ཐོ་གཞུང་རྗེས་ལུས་རྩིས་རྒྱག་སྐབས་མིག་སྟོན་དངུལ་ནག་སྒོར་ཇ་ཚེག་27། རྩིས་གཉེར་ཨང་1-20-23། བཟོ་ལྷག་མ་གནས་རྩིས་ཁུར་ཞུ་ཕྱོགས་ཐད་རྩིས་གཉེར་ལན་འདེབས་བཞིན་རྗེས་ལུས་རྩིས་རྒྱག་སྐབས་དན་རྟགས་མིག་སྟོན་དགོས། ཇ་ཚེག་28། རྩིས་གཉེར་ཨང་1-20-21། ཚ་ལུ་མཁོ་སྒྲུབ་དང་བགོ་འགྲེམས་གཉིས་ཀྱི་དོ་གྲངས་འབོར་མ་མཐུན་པའི་ཐད་རྩིས་གཉེར་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིང་ཐོ་འགོད། ཇ་ཚེག་29། རྩིས་གཉེར་ཨང་1-2-21-1། ཚོང་ཁྲལ་དང་རྒྱབ་ལྗོངས་མཐུན་མིན་གྱི་ཐད་རྩིས་ཞིབ་ལམ་སྟོན་ལྟར་དེ་མུར་མ་བཞག་པར་འགན་ལྷན་ལ་འབྲེལ་ལམ་གྱིས་གཙང་བཟོ་ངེས་གནང་དགོས། ཇ་ཚེག་30། རྩིས་གཉེར་ཨང་1-2-22-1། ཚོང་དཔོན་ནས་རྩིས་ཆད་སྒོར་བྱེ་བ་གཅིག་དང་197,786་དང་པེ་45ཐོན་པའི་ཐད་རྩིས་གཉེར་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིང་ཐོ་འགོད། ཇ་ཚེག་31། རྩིས་གཉེར་ཨང་1-2-22-2། ཚོང་ཁང་ནས་ཁུར་ཚོང་ཚོང་ཟོག་ནང་བཤུག་ཊེ་རན་སི་ཕར་རྩིས་ཁུར་ཏག་ཏག་བཞེས་མེད་པའི་ཐད་རྩིས་གཉེར་གཉིས་ཀྱི་སྐྱོན་གནད་ཐད་འཛིན་སྐྱོང་དང་འགན་ལྷན་ནས་ཞིབ་འཇུག་གིས་རྩིས་གཙང་བཟོ་དགོས། ཇ་ཚེག་32། རྩིས་གཉེར་ཨང་1-2-23-1། ཚོང་ཟོག་དངུལ་འབབ་སྒོར་19497་ཉིས་བསྡོམས་སྤྲད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དེ་མུར་མ་བཞག་པར་གཙང་བཟོ་ངེས་གནང་དགོས། ཇ་ཚེག་33། རྩིས་གཉེར་ཨང་3-1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སྐྱོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པ་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་ཞུགས་པའི་ཐག་གཅོད་ངེས་གནང་དགོས། ཇ་ཚེག་34། རྩིས་གཉེར་ཨང་3-2། གུང་སེང་དངུལ་སྒྱུར་དང་འབྲེལ་བའི་ཐད་རྩིས་གཉེར་ལན་འདེབས་བཞིན་ཕྱག་བསྟར་ངེས་གནང་དགོས། ཇ་ཚེག་35། རྩིས་གཉེར་ཨང་3-3། མ་དངུལ་གནས་སྟངས་གཞན་པའི་སྟངས་འཛིན་དགོས་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱག་བསྟར་གནང་དགོས། ཇ་ཚེག་36། རྩིས་གཉེར་ཨང་3-4-1། ཚོང་ཁང་སྡེ་ཚན་ནས་རྩིས་ཆད་སྒོར་བཞི་འབུམ་ཁྲི་མེད་ཉིས་སྟོང་བརྒྱད་བརྒྱ་སུམ་ཅུ་སོ་གཉིས་དང་པེ་40དང་འཕར་ཐོ་སྒོར་ལྔ་ཁྲི་ཆིག་སྟོང་དགུ་བརྒྱ་སུམ་ཅུ་སོ་གཉིས་དང་པེ་50ཐོན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འཛིན་སྐྱོང་ནས་ཞིབ་འཇུག་གིས་རྩིས་ཆད་ཡོང་སྡེ་རྣམས་འཕྲལ་དུ་བསྡུ་བཞེས་གནང་དགོས་པ་དང་། ཚོང་འབབ་ཐོ་དེབ་ལམ་སྟོན་ལྟར་འབྲི་གཉེར་དགོས། ཇ་ཚེག་37། རྩིས་གཉེར་ཨང་3-4-2། འབྲུ་སོགས་ཐོན་སྐྱེད་སྒོར་སུམ་འབུམ་དགུ་ཁྲི་8435་རྩིས་ཆད་ཐོན་པའི་ཐད་རྩིས་གཉེར་ལན་འདེབས་བཞིན་ཡོང་སྡེ་དང་རྩིས་ཆད་གཉིས་དེ་བདག་རྩིས་ཆད་གཉིས་དེ་བདག་སོགས་དོ་བདག་བདའ་འདེད་ཀྱིས་གང་གཉེར་རྩིས་གཙང་བཟོ་དགོས། ཇ་ཚེག་38། རྩིས་གཉེར་ཨང་3-4-4། གངས་ལྗོངས་ནོར་འབྲེལ་སྡེ་ཚན་ནས་རྩིས་ཆད་སྒོར་6750ཐོན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཡོང་སྡེ་རྩིས་གཏོང་ཞུས་ཡོད་ན་བཟང་སྤྱོད་མེད་པར་བསྡུ་བཞེས་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚེག་39། རྩིས་གཉེར་ཨང་3-4-5། འཕྲུལ་པར་སྡེ་ཚན་ནས་ཡོང་འབབ་རྩིས་ཆད་ཐོན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱག་བསྟར་ངེས་གནང་དགོས། ཇ་ཚེག་40། རྩིས་གཉེར་ཨང་3-4-6། དངུལ་འབབ་འཕར་ཐོ་དང་ཉིས་བསྡོམས་རྩིས་རྒྱག་ཞུས་པ་བསྡུ་བཞེས་དགོས་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་དུས་འགྱངས་སུ་མ་འགྲོ་བར་ཡོང་སྡེ་རྩིས་གཏོང་ཞུས་པ་ཁག་བསྡུ་བཞེས་དགོས་པ་དང་འཕྲལ་དུ་རྩིས་པ་བསྐོ་གཞག་གནང་བསྐུལ། ཇ་ཚེག་41། རྩིས་གཉེར་ཨང་3-5-1། མི་དམངས་དངུལ་ཆུང་གི་སྐྱེད་ཀ་སྤྲོད་སྡེ་རྩིས་གཏོང་ཞུ་དགོས་པའི་ཐད་རྩིས་གཉེར་ལན་འདེབས་བཞིན་ཕྱག་བསྟར་ངེས་གནང་དགོས། ཇ་ཚེག་42། རྩིས་གཉེར་ཨང་3-5-2། མི་དམངས་དངུལ་ཆུང་བསྐྱར་བཟོ་ཡི་རྩིས་འགྲོ་རྩིས་ཁུར་ཞུས་མེད་པའི་ཐད་རྩིས་གཉེར་ལན་འདེབས་བཞིན་ཕྱག་བསྟར་ངེས་གནང་དགོས། ཇ་ཚེག་43། རྩིས་གཉེར་ཨང་3-5-3། མི་དམངས་དངུལ་ཆུང་གི་སྐྱེད་ཀ་སྒོར་བཞི་ཁྲི་གཅིག་སྟོང་ལྔ་བརྒྱ་བཅུ་མེད་གཉིས་འཕར་ཐོ་དང་སྐྱེད་ཀ་སྒོར་28930ཉུང་བ་རྩིས་སྐོར་ཞུས་པ་ཁག་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དངུལ་སྐྱེད་སྤྲད་ཁག་དེ་བདག་སོ་སོར་ནས་བསྡུ་བཞེས་དང་ཕྱིར་སྤྲོད་ཀྱིས་གཙང་བཟོ་གནང་དགོས། ཇ་ཚེག་44། རྩིས་གཉེར་ཨང་3-6། དངུལ་རྐྱང་ཉར་ཚད་གཏན་འབེབས་ལས་མང་བ་ཉར་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འཛིན་སྐྱོང་ནས་གྲོས་ཆོད་དགོངས་དོན་དང་མངའ་གཞུང་གི་ཁྲིམས་ཡིག་ལ་རྩ་འཛིན་གྱིས་སྟངས་འཛིན་གནང་བསྐུལ། ཇ་ཚེག་45། རྩིས་གཉེར་ཨང་3-7། རོགས་དངུལ་བེད་སྤྱོད་བྱ་སྟེ་རྙིང་གྲས་གཙང་བཟོ་དགོས་པའི་ཐད། Fund Pending Utilization རྩིས་ཞིབ་ཀྱི་ལམ་སྟོན་ལྟར་ཕྱག་བསྟར་ངེས་གནང་དགོས། ཇ་ཚེག་46། རྩིས་གཉེར་ཨང་3-1། ཕྱི་དངུལ་བརྗེ་ལེན། Western Union དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ལམ་སྟོན་བཞིན་འཛིན་སྐྱོང་ནས་ཐུགས་ཁུར་ཆེ་བཞེས་ཀྱིས་རྩིས་ཀྱི་ལས་དོན་ཐོག་འཐུས་ཤོར་མི་འགྲོ་སླད་རྩིས་པ་ངེས་པར་དུ་བསྐོ་གཞག་གནང་བསྐུལ། ཇ་ཚེག་47། རྩིས་གཉེར་ཨང་3-9། གངས་ལྗོངས་ནོར་འབྲེལ་སྡེ་ཚན་གྱིས་འབྲས་ཕྱིར་ཚོང་དང་འབྲེལ་བའི་ཐད་རྩིས་ཞིབ་ལམ་སྟོན་བཞིན་ཕྱག་བསྟར་ཉིན་ནག་སྒོར་848རྩིས་གཉིས་ཨང་30101་སྒོར་1017,937འབབ་ཀྱིས་འབྲས་སོགས་མཁོ་སྒྲུབ་ཞུས་པ་རྩིས་ནང་གསལ་མིན་གྱི་ཐད་རྩིས་ཉིན་ལན་འདེབས་བཞིན་ཕྱག་བསྟར་ཉིན་ནག་སྒོར་849རྩིས་གཉིས་ཨང་30102འབྲས་སོགས་མཁོ་སྒྲུབ་མ་དེབ་དང་རྩིས་གསར་མཁོ་སྒྲུབ་གཉིས་བར་སྒོར་88,755ཡི་བར་ཆད་ཐོན་པའི་ཐད་རྩིས་ཉིན་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་མུ་མཐུད་ཀྱིས་རྩིས་གཙང་བཟོ་དགོས་རྒྱུ། 850རྩིས་གཉིས་ཨང་30103རྩིས་ལོ་2019-20ཡི་རྩིས་གསར་འབྲས་སོགས་བཟོ་ལྷག་དང་ཞབས་ཁྲ་ཡི་རྒྱབ་ལྗོངས་མཐུན་མིན་ཐད་འགན་ལེན་ནས་ངེས་པར་དུ་བཟོ་ཞིབ་བཤེར་གནང་ཕྱོགས་ཐད་སྟངས་འཛིན་གནང་ཁར། 851རྩིས་གཉིས་ཨང་30104རྩིས་མཚམས་འབྲས་སོགས་བཟོ་ལྷག་དང་འབྲེལ་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ནས་དངོས་ཡོད་གནས་སྟངས་ཇི་ཡིན་ཞིབ་འཇུག་མཐིལ་ཕྱིན་གྱིས་དེ་དོན་ཐག་གཅོད་ཀྱིས་གཙང་བཟོ་གནང་སྟེ་རྗེས་ལོ་ཡི་རྩིས་ཞིབ་སྐབས་མུ་མཐུད་གནང་ཁར། 852རྩིས་གཉིས་ཨང་31002རྩིས་གསར་དངུལ་རྐྱང་ཏག་ཏག་རྩིས་ཁུར་བཞེས་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་མུ་མཐུད་འཐུས་ཤོར་མི་འགྲོ་སླད་རྩིས་པ་ངེས་པར་དུ་བསྐོ་གཞག་གིས་སྟངས་འཛིན་གནང་ཁར། 853རྩིས་གཉིས་ཨང་303བྱུང་འཛིན་ཏག་ཏག་རྩིས་ཁུར་བྱས་མེད་པའི་ཐད། རྩིས་ཞིབ་ལམ་སྟོན་ལྟར་འཛིན་སྐྱོང་ནས་སྟངས་འཛིན་དམ་དོ་དང་སྤྱི་སྒེར་གཉིས་ཀར་གྱོང་གུད་མི་འགྲོ་བའི་སླད་དངུལ་གཉེར་ནས་ལས་དོན་གནང་སྒོ་མ་འཆུག་པར་དོ་ནན་གནང་ཁར། 854རྩིས་གཉིས་ཨང་31004ལམ་བཟོའི་ཞལ་འདེབས་སྒོར་10000 དེ་རིང་རྩིས་ནང་རྩིས་ཁུར་མ་བཞེས་པ་ལག་ཏུ་ལྷག་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་དང་འཛིན་སྐྱོང་ནས་ངེས་པར་དུ་རྩིས་པ་བསྐོ་གཞག་གི་ནང་ཁུལ་ཞིབ་འཇུག་དང་སྟངས་འཛིན་དམ་དོན་གནང་ཁར། 855རྩིས་གཉིས་ཨང་310ཚ་ལུ་བགོ་འགྲེམས་འབུལ་འཛིན་དང་རྩིས་གསར་གཉིས་མཐུན་མིན་ཐད་རྩིས་ཞིབ་ལམ་སྟོན་ལྟར་འཛིན་སྐྱོང་ནས་དངོས་འབྲེལ་ཇི་ཡིན་ཞིབ་འཇུག་གིས་གཙང་བཟོ་གནང་སྟེ་རྗེས་ལོའི་རྩིས་ཞིབ་སྐབས་མུ་མཐུད་གནང་དགོས། 856རྩིས་གཉིས་ཨང་311རྩིས་མཚམས་སུ་བཟོ་བཤེར་ངེས་པར་དུ་གནང་དགོས་པའི་ཐད་རྩིས་ཉིན་ལན་འདེབས་ལྟར་བཟོ་བཤེར་འཐུས་ཚང་བཟོས་ནས་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མི་གཏོང་དགོས་རྒྱུ། 857རྩིས་གཉིས་ཨང་312གློག་རྫས་བེ་ཊི་རི་རྙིང་བཙོང་གི་འབབ་ཡོང་སྡེ་སྒོར་14000བསྡུ་བཞེས་དགོས་པའི་ཐད་མུ་མཐུད་བདའ་འདེད་ཀྱིས་ཚོང་ཤག་ལག་ནས་ཡོང་སྡེ་ངེས་པར་དུ་བསྡུ་བཞེས་གནང་ཁར། 858རྩིས་གཉིས་ཨང་313བསྡུ་དངུལ་འབུལ་འབབ་བསྡུ་བཞེས་དགོས་པའི་ཐད་མུ་མཐུད་རྩིས་པ་བསྟན་འཛིན་ཕན་བདེ་ལ་འབྲེལ་ལམ་གྱིས་ཕོགས་འབབ་བརྒྱ་ཆ་བསྡུ་བཞེས་ཀྱིས་ས་གནས་རང་ཚོགས་ཀྱི་པར་ལས་སུ་རྩིས་འབུལ་གྱིས་རྗེས་ལོ་ཡི་རྩིས་ཞིབ་སྐབས་མུ་མཐུད་གནང་ཁར། 859རྩིས་གཉིས་ཨང་314ཐོ་འཛིན་ Sales Invoice དང་བྱུང་འཛིན་ Main Receipt འབུལ་འཛིན་ཨང་གྲངས་བང་རིམ་བཞིན་རྩིས་ཁུར་དགོས་པའི་ཐད་རྩིས་ཉིན་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མི་གཏོང་དགོས་རྒྱུ། 860རྩིས་གཉིས་ཨང་401ཡོང་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས། 861རྩིས་གཉིས་ཨང་402སྤྲོད་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས། 60སྦེལ་ཀོབ་བདེ་སྐྱིད་སླར་གསོ་བོད་མིའི་སོ་ནམ་གཞི་རིམ་མཉམ་འབྲེལ་རྩིས་ལོ་2020-22། ཀ་རྩིས་གཉེར་ཁག་ལ་འཇུ་གནོད་བྱུང་བ་དང་འཇུ་གནོད་གནང་མིའི་སྐྱོན་གནད་སོགས་གྲངས་36། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་པ་གྲངས་10། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་པ་གྲངས་ལྔ། ང་རྩིས་གཉེར་ལན་འདེབས་ཀྱི་འབྲི་པ་གྲངས་12། ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་པ་གྲངས་ཀླད་ཀོར། ཇ་མུ་མཐུད་འཛིན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། ཇ་དང་པོ། རྩིས་གཉེར་ཨང་121བཤེར་བདག་101ཡི་མ་བཤེར་ཁ་གྲངས་299ལ་ལག་འཁྱེར་གནང་བསྡད་ཐད་མ་བཤེར་ལག་འཁྱེར་འཕྲོ་བརླག་རྣམས་རྩད་ཞིབ་ཀྱིས་མཇུག་སྐྱོང་གཙང་བཟོ་གནང་དགོས། ཇ་གཉིས། རྩིས་གཉེར་ཨང་122ཝེ་ཇི་ཧྥི་ཛི་ནས་ཡོང་སྡེ་སྒོར་207,540བསྡུ་བཞེས་དགོས་པའི་ཐད་འཕྲོ་བརླག་ཡོང་སྡེ་རྣམས་དོ་བདག་ལ་བདའ་འདེད་ཀྱིས་གང་མགྱོགས་བསྡུ་བཞེས་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་གསུམ། རྩིས་གཉེར་ཨང་123ཚོང་ཁང་ཁག་བོགས་གཏོང་གནང་ཕྱོགས་ཐད་འགན་ལྷན་ནས་ཞིབ་འཇུག་མཐིལ་ཕྱིན་གྱིས་སྤྱི་རྐུན་དུ་མ་སོང་བར་ཕྱག་བསྟར་ངེས་གནང་དགོས། ཇ་ཚ་བཞི། རྩིས་གཉེར་ཨང་124སྒོར་754,20། གོང་དངུལ་སྤྲད་པའི་ཐད་འགན་ལེན་དང་འཛིན་སྐྱོང་གོ་བསྡུར་གྱིས་སྒྲིག་མཐུན་བཟོ་ཐབས་དང་། སླད་ཕྱིན་ལྐོག་དངུལ་སོགས་ཁྲིམས་འགལ་རིགས་མི་གནང་རྒྱུར་དམ་དོན་ངེས་གནང་དགོས། 85། རྩིས་གཉེར་ཨང་10291ཡིས་བུན་འཛིན་ངོ་མ་མཉམ་བཞེར་མེད་པའི་ཐད་བུན་འཛིན་ངོ་མ་རག་ཐབས་ཀྱི་རྩིས་གཙང་བཟོ་དགོས། 86། རྩིས་གཉེར་ཨང་10210ཡིས་སྦུག་སྒམ་བེད་སྤྱོད་མ་ཐུབ་པར་བཟོ་ལྷག་ཐད་འགན་ལེན་ལ་སྙན་སེང་གིས་བཟོ་ལྷག་རྣམས་བེད་མེད་མ་ཆགས་པ་གནང་དགོས། 87། རྩིས་གཉེར་ཨང་401ཡིས་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 88། རྩིས་གཉེར་ཨང་402ཡིས་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 89། རྩིས་གཉེར་ཨང་601ཡིས་འདུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་རོགས་དངུལ་བྱུང་ཐོ་འཛིན་སྐྱོང་བརྒྱ་ཆ་ཐད་འབུལ་སྡེ་སྒོར་258,195་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 61 པ། སྦེལ་ཀོབ་ལུགས་བསམ་བོད་མིའི་གཞི་རིམ་སོ་ནམ་མཉམ་འབྲེལ་རྩིས་ལོ་2020-22། ཀ། རྩིས་གཉེར་ཁག་ལ་འཇུ་གནོན་བྱུང་བ་དང་འཇུ་གནོན་གནང་མིའི་སྐྱོན་གནད་སོགས་གྲངས་30། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་བརྒྱད། ཁ། མང་རྩིས་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གཉིས། ང་། རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་10། ཅ། དོན་འགྲུལ་སོང་བ་གྲངས་གཉིས། ཆ། དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ། དང་པོ། རྩིས་གཉེར་ཨང་10201། ལས་བྱེད་ནས་རྩིས་ཆད་ཁྱོན་སྒོར་159,399་དང་པེ་67་ཐོན་པའི་ཐད་འཕྲོ་བརླག་སྒོར་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 82། རྩིས་གཉེར་ཨང་10202་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྒྱས་གཞི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མགྱོགས་འགན་ལེན་ནས་སྒྲིག་གཞི་གཏན་འབེབས་ཀྱིས་ཕྱག་བསྟར་ངེས་གནང་དགོས། 83། རྩིས་གཉེར་ཨང་10204། འཕྲིན་ལམ་ལྟ་རྟོག་པ་བསྟན་འཛིན་ནས་གཞུང་དངུལ་སྒོར་ས་ཡ་1,605,180་དང་པེ་16་རྩིས་འབུལ་མ་ཞུས་པར་ལྐོག་སྤྲོད་ཕྱིན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ནས་ཐག་གཅོད་གཙང་བཟོ་ངེས་གནང་དགོས། 84། རྩིས་གཉེར་ཨང་10205། སོན་ལུད་སྤྲད་གསུམ་གྱི་བུ་གཉིས་སྒོར་255,198་འདུ་བྱེད་ཀྱིས་གཙང་བཟོ་དགོས་པའི་ཐད་འགན་འཛིན་ལྷན་ཚོགས་ནས་གཙང་བཟོ་ཡོང་ཐབས་བྱེད་དགོས་རྒྱུ། 85། རྩིས་གཉེར་ཨང་10207། འཕྲུལ་མོ་སྡེ་ཚན་ནང་འཕྲུལ་ཆས་དང་ཡོ་ཆས་མང་དག་བེད་བཀོལ་མ་ཐུབ་པར་བཞག་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་ལྷག་པར་གང་མྱུར་གཙང་བཟོ་གནང་དགོས། 86། རྩིས་གཉེར་ཨང་10209། མོ་འཁོར་ཡོང་འབབ་ཉིས་ལྡབ་རྩིས་ཁུར་བཞེས་པའི་སྐྱོན་གནད་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དོ་བདག་ལ་བདའ་འདེད་ཀྱིས་རྩིས་གཙང་ངེས་པར་དུ་བཟོ་དགོས། 87། རྩིས་གཉེར་ཨང་10210། དངུལ་ཁང་SBI་ནས་ཁྲལ་འབབ་TDS་སྒོར་6,409,805་གཅོག་ཆ་གནང་བ་ཕོམ་16A་ནང་གསལ་མིན་གྱི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དངུལ་འབབ་དུས་འགྱངས་སུ་མ་སོང་བར་རག་ཐབས་བྱེད་དགོས་རྒྱུ། 88། རྩིས་གཉེར་ཨང་401་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 89། རྩིས་གཉེར་ཨང་402་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 90། རྩིས་གཉེར་ཨང་དྲུག་བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཐད་འབུལ་སྡེ་སྒོར་ས་ཡ་གཅིག་དང་འབུམ་མེད་དགུ་ཁྲི་སུམ་སྟོང་བདུན་བརྒྱ་བཅུ་མེད་བདུན་གང་མྱུར་སྤུས་ལེགས་སུ་འབུལ་ཐུབ་པ་དགོས་རྒྱུ། 62། རྡ་ས་བོད་ཀྱི་གསོལ་མགྲོན་ཁང་རྩིས་ལོ་2021-23། ཀ། རྩིས་གཉེར་ཁག་ལ་འཇུ་གནོན་བྱུང་བ་དང་འཇུ་གནོན་གནང་མིའི་སྐྱོན་གནད་སོགས་གྲངས་18། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་གཉིས། ག། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲབས་གཏོང་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་གསུམ། ཅ། དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ། དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ། དང་པོ། རྩིས་གཉེར་ཨང་10203། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཡོང་འབབ་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འགན་ལེན་ནས་ཚོང་ལས་ཀྱི་ཡོང་འབབ་ལ་བཀའ་འཁྲོལ་སྩལ་སྐབས་Business Target ཚོང་འབབ་དམིགས་ས་ཡི་སྒྲིག་གཞི་བཞིན་བསྐྱར་བཅོས་གཏན་འབེབས་ངེས་གནང་དགོས། 82། རྩིས་གཉེར་ཨང་10204། ཡོང་འདེད་དང་སྤྲོད་འདེད་གཉིས་འབྲེལ་ཁག་གང་བཟོ་དགོས་ཐད་ སྤྲོད་དེ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ཡིན་ན་དགོས། ཇ་ཚ་གསུམ་རྩིས་སྙན་ཨང་10205་འབུལ་འཛིན་མཉམ་བཞེར་མེད་པའི་ཐད་རྩིས་སྙན་ལན་འདེབས་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་བཞི་རྩིས་སྙན་ཨང་10206་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཡོང་འབབ་དང་བཀའ་འཁྲོལ་མེད་པའི་བྱུང་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ནས་ཚོང་ལས་ཀྱི་ཡོང་འབབ་ལ་བཀའ་འཁྲོལ་སྩལ་སྐབས་བི་ཛི་ནེ་སི་ཊར་གེ་ཊི་ཚོང་འབབ་དམིགས་ས་ཡི་སྒྲིག་གཞི་བཞུགས་བསྐྱར་བཅོས་གཏན་འབེབས་ངེས་གནང་དགོས། ཇ་ཚ་ལྔ་རྩིས་སྙན་ཨང་10207་གུན་གསབ་ཞུ་ཕྱོགས་ཐད་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ལས་བྱེད་བླང་དོར་སྒྲིག་གཞིའི་དོན་ཚན་39་དང་46་ནང་གསལ་ལྟར་ཇི་དགོས་ཕྱག་བསྟར་གནང་དགོས། ཇ་ཚ་དྲུག་རྩིས་སྙན་ཨང་301་དེ་ག་ཡི་གཞས་ར་ཁང་བར་བཟོ་བཅོས་ལས་གཞི་དང་འབྲེལ་བའི་སྐོར་འགན་ལེན་ལ་འབྲེལ་ལམ་གྱིས་སྒྲིག་དོན་ལྟར་ཇི་དགོས་ཐག་གཅོད་ངེས་གནང་དགོས། ཇ་ཚ་བདུན་རྩིས་སྙན་ཨང་302་ཡོང་སྡེ་དང་སྤྲོད་སྡེ་རྙིང་གྲས་ཁག་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་ཚ་བརྒྱད་རྩིས་སྙན་ཨང་303་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལེན་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་ཚ་དགུ་རྩིས་སྙན་ཨང་401་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚ་10་རྩིས་སྙན་ཨང་402་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 63་པ་བསྟན་འཛིན་སྒང་བོད་མིའི་མཉམ་འབྲེལ་རྩིས་ལོ་2021-23། ཀ་པ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་52། ཁ། མང་རྩིས་ཁྲ་ཚོགས་ཆུང་སྐབས་11་པར་འབྲི་བ་གྲངས་19། ག་མང་རྩིས་སྐབས་11་པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གསུམ། ང་རྩིས་སྙན་ལན་འདེབས་ཀྱི་འབྲི་བ་གྲངས་དྲུག། ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་ནས་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་24། ཇ་དང་པོ་རྩིས་སྙན་ཨང་10201་གྲོས་ཆོད་ལྟར་མ་གནས་པའི་ཐད་མུ་མཐུད་དོ་བདག་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་ཐུབ་པ་གནང་དགོས། ཇ་ཚ་གཉིས་རྩིས་སྙན་ཨང་10202་རིམ་ལྡན་སྒོར་14260་ཚོང་སྤྱོད་ཐད་འགན་ལེན་ལ་སྙན་སེང་གིས་དོན་ཆུང་སྣང་མེད་དུ་མ་བཞག་པར་གཙང་བཟོ་གནང་དགོས། ཇ་ཚ་གསུམ་རྩིས་སྙན་ཨང་10203་རིན་གོང་ཚོང་ཁང་དང་འབྲེལ་སྒོར་14830་གྱོང་གུད་ཕོག་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱག་བསྟར་ངེས་གནང་དགོས། ཇ་ཚ་བཞི་རྩིས་སྙན་ཨང་10204་མཉམ་དྲུང་གི་གསོག་དངུལ་གཟིགས་གསོ་སྒོར་སྐྱིད་འབུམ་སུམ་ཁྲི་སྟོང་མེད་267་གཞིས་ལེན་གནང་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྒྲིག་མཐུན་གྱིས་གཙང་བཟོ་གནང་དགོས། ཇ་ཚ་ལྔ་རྩིས་སྙན་ཨང་10205་སྒྲིག་གཞི་ལས་བརྒལ་ཏེ་རྣམ་དཔྱོད་གནང་བའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་འབྲེལ་ཡོད་ལས་བྱེད་ལ་བདའ་འདེད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་དྲུག་རྩིས་སྙན་ཨང་10206་མི་མང་གི་དུས་བཀག་སྐྱེད་ཆོས་ཀྱི་སྐྱེད་ཀ་འགན་ལེན་གྱི་གྲོས་ཆོད་ལྟར་རྩིས་སྐོར་མ་གནང་སྟེ་མཉམ་འབྲེལ་ལ་སྒོར་11849་གྱོང་གུད་ཕོག་པའི་ཐད་འགན་ལེན་ལ་སྙན་སེང་གིས་གང་མྱུར་ཐག་གཅོད་གནང་དགོས། ཇ་བདུན་པ། རྩིས་སྙན་ཨང་10207་འབུལ་འཛིན་གང་ཡང་མེད་པའི་སོང་ཐད་རྩིས་ཞིབ་ལམ་སྟོན་ལྟར་དེ་མུར་མ་བཞག་པར་གང་མགྱོགས་གཙང་བཟོ་གནང་དགོས། ཇ་ཚ་བརྒྱད་རྩིས་སྙན་ཨང་10208་ཕྱོགས་བཅུ་ཟུར་ཕོགས་འཕར་མ་ཞུས་པའི་ཐད་སྒྲིག་དོན་ལྟར་འབྲེལ་ཡོད་ལས་བྱེད་གཉིས་ལ་བདའ་འདེད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་དགུ་རྩིས་སྙན་ཨང་10209་ཡོང་སྡེ་ཁོངས་གསར་བའི་preliminary expenses་གང་མྱུར་གཙང་བཟོ་དགོས་ཐད་འགན་ལེན་ལ་སྙན་སེང་གིས་གཙང་བཟོ་ངེས་གནང་དགོས། ཇ་ཚ་10་རྩིས་སྙན་ཨང་10211་ལོ་འཁོར་ཚོགས་ཆེན་གྱི་འགྲིམ་འགྲུལ་དང་ཟུར་ཕོགས་འགྲོ་གྲོན་དེ་ནས་སོང་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ལ་སྙན་སེང་གིས་སྒྲིག་དོན་བཞིན་ཕྱག་བསྟར་གནང་གལ། ཇ་ཚ་11་རྩིས་སྙན་ཨང་10212་རྩིས་ལོ་2018-19་ལོའི་ཁེ་བའི་ཐོན་སྐྱེད་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ནས་ཞིབ་འཇུག་གིས་ཐག་གཅོད་དགོས་པ་དང་། ཕྱིན་ཆད་ཁེ་བའི་ཡི་སྟངས་འཛིན་བཟོ་དེབ་ངེས་པར་དུ་འབྲི་གཉེར་དགོས། ཇ་ཚ་12་རྩིས་སྙན་ཨང་10213་སྨན་བཅོས་དོ་སྒོར་45,000་གཞིས་ལེན་གནང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལེན་ནས་བསྐྱར་ཞིབ་མཐར་ཕྱིན་གྱིས་སྒྲིག་དོན་ཕྱག་བསྟར་ངེས་གནང་དགོས། ཇ་ཚ་13་རྩིས་སྙན་ཨང་10214་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་སྔོན་རྩིས་ཀྱི་འགལ་ཚབས་ཆེ་ཤོས་ལ་སོང་འགན་ལེན་ལ་སྙན་སེང་གིས་ཐག་གཅོད་ངེས་གནང་དགོས། ཇ་ཚ་14་རྩིས་སྙན་ཨང་10215་ཨར་ལས་དང་འབྲེལ་བཟོ་དེབ་ཅིས་ཀྱང་འབྲི་གཉེར་གནང་མེད་པའི་ཐད་འགན་ལེན་གྱི་སྟངས་འཛིན་འོག་ཞིབ་འཇུག་མཐིལ་ཕྱིན་གྱིས་རྗེས་ལོའི་རྩིས་ཞིབ་སྐབས་གཙང་བཟོ་ཐུབ་པ་གནང་དགོས། ཇ་ཚ་15་རྩིས་སྙན་ཨང་10216་མཉམ་འབྲེལ་མངགས་གཞུང་ལ་རྩིས་ཞིབ་ གླ་འབབ་སྒོར་2000་འཕར་མ་ཕུལ་བའི་ཐད་རྩིས་གཉེར་ལན་འདེབས་བཞིན་འཕར་སོང་སྒོར་2000་ཕུལ་དགོས་པའི་རྒྱུ་མཚན་ཁུངས་འཕེར་རྗེས་ལོའི་རྩིས་རྒྱག་སྐབས་ཏན་ཏན་མིང་འདོན་དགོས་རྒྱུ། ཇ་ཚག་16། རྩིས་གཉེར་ཨང་1.2.17། སྐུ་བའི་ཞིང་པ་ཆེད་ལྕགས་ཀྱི་བཀའ་གདུང་བཟོ་རྒྱུར་སྒོར་ས་ཡ་2་དང་951,625་ཡི་ལས་གཞི་ཚུལ་བཞིན་ཕྱག་བསྟར་གནང་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དབུས་ནང་ལྷན་ནས་གནད་དོན་ཁག་དེ་མུར་མ་བཞག་པར་ཇི་འགབ་ཐག་གཅོད་གཙང་བཟོ་ངེས་གནང་དགོས། ཇ་17་པ། རྩིས་གཉེར་ཨང་1.2.18། མཉམ་དྲུང་རིན་ཆེན་དབང་ཕྱུག་ནས་སྒེར་པའི་ཆེད་གཞུང་དངུལ་གཞིས་ལེན་བྱས་པའི་ཐད། མཉམ་དྲུང་ནས་སྒེར་པའི་ཆེད་གཞུང་དངུལ་གཞིས་ལེན་བྱས་པའི་ཐད་གོང་རིམ་ནས་ཐག་གཅོད་གཙང་བཟོ་ངེས་གནང་དགོས། ཇ་ཚག་18། རྩིས་གཉེར་ཨང་1.2.19། དེ་ག་ཡི་མ་ཧིན་དྲ་བོ་ལེ་རོ་པི་ཀ་ཕུ་ཡི་ཚེ་འཕེལ་ལག་ཁྱེར་བསྐྱར་གསོ་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་བྱུང་འཛིན་ངོ་མ་རྗེས་ལོའི་རྩིས་ཞིབ་ལ་མིང་འདོན་དགོས། ཇ་ཚག་19། རྩིས་གཉེར་ཨང་1.2.21། སྔོན་རྩིས་བཀའ་འཁྲོལ་གཅིག་ཀྱང་མེད་པའི་འགྲོ་གྲོན་ཐད་འགན་ལྷན་ནས་ཞིབ་འཇུག་གིས་ཐག་གཅོད་ངེས་གནང་དགོས། ཇ་ཚག་20། རྩིས་གཉེར་ཨང་3.4། སློབ་གྲྭའི་ཉལ་ཁང་ཆེད་བཟའ་འབྲུ་སྤུས་གཟིགས་གནང་རིགས་ལ་ཆག་ཡང་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཇི་འགབ་ཐག་གཅོད་བྱེད་དགོས་རྒྱུ། ཇ་ཚག་21། རྩིས་གཉེར་ཨང་3.6། སྔོན་རྩིས་བཀའ་འཁྲོལ་མེད་པའི་འགྲོ་གྲོན་དང་ཡོང་འབབ་ཐད་རྩིས་གཉེར་ལན་འདེབས་ལྟར་དབུས་ནང་ལྷན་ནས་ཐག་གཅོད་བྱེད་དགོས་རྒྱུ། ཇ་ཚག་22། རྩིས་གཉེར་ཨང་4.1། ཡོང་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚག་23། རྩིས་གཉེར་ཨང་4.2། སྤྲོད་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་དགོས་རྒྱུ། ཇ་ཚག་24། རྩིས་གཉེར་ཨང་6.1། བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཐད་འབུལ་འབབ་སྒོར་སྐྱིད་འབུམ་ཁྲི་མེད་2559་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། 64་པ། ལྡི་ལི་ཆུ་ཚོང་ཁང་། རྩིས་ལོ་2021-22། ཀ་པ། རྩིས་གཉེར་ཁག་ལ་འཇུ་ནོར་བྱུང་བ་དང་འཇུ་ནོར་གནང་མིའི་སྐྱོན་གནད་སོགས་གྲངས་38། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11་པར་འབྲི་བ་གྲངས་གཉིས། ག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་དྲུག་ཅ། དོགས་འདྲི་སོང་བའི་གྲངས་གཅིག་ཆ། དོགས་འདྲི་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ། མུ་མཐུད་རྒྱུན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་30། ཇ་དང་པོ། རྩིས་གཉེར་ཨང་1.2.3། སྒྲིག་གཞི་ལས་འགལ་ཏེ་གུང་སེང་གཞིས་ལེན་གནང་བའི་ཐད་དོ་བདག་ལ་བདའ་འདེད་ཀྱིས་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་ཚག་གཉིས། རྩིས་གཉེར་ཨང་1.2.4། PNBIND དང་ PNBIBI དངུལ་ཁང་གཉིས་ཀྱི་གནས་སྟངས་ཐད་གང་མགྱོགས་དངུལ་ཁང་གཅིག་གི་གནས་སྟངས་ཐད་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚག་གསུམ། རྩིས་གཉེར་ཨང་1.2.5། སྡེ་ཚན་གྱི་དངོས་ཟོག་ཞབས་ཞུ་ཁྲིམས་དང་འབྲེལ་བའི་སྐྱོན་ཐད་མུ་མཐུད་རྒྱུན་སྐྱོང་གིས་གང་མགྱོགས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚག་བཞི། རྩིས་གཉེར་ཨང་1.2.6། ནང་སྲིད་ལས་ཁུངས་སུ་སྤྲོད་སྡེ་སྒོར་807,255་དང་དཔེ་75། རྩིས་སུབ་གཏོང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ནང་ལྷན་ལ་གོ་བསྡུར་གྱིས་ཐག་གཅོད་གཙང་བཟོ་ངེས་གནང་དགོས། ཇ་ཚག་ལྔ། རྩིས་གཉེར་ཨང་1.2.7། ལོ་མང་སོང་བའི་ཚོང་སྤྱོད་རྙིང་པ་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚག་དྲུག་རྩིས་གཉེར་ཨང་1.2.8། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་འགན་ལྷན་ལ་སྙན་སེང་གིས་ཐག་གཅོད་ངེས་གནང་དགོས། ཇ་ཚག་བདུན། རྩིས་གཉེར་ཨང་1.2.9། ཁ་པར་གཏའ་འཇོག་སྒོར་27,000་གཙང་བཟོ་དགོས་པའི་ཐད་རྩིས་གཉེར་ལན་འདེབས་བཞིན་གང་མྱུར་གཙང་བཟོ་གནང་དགོས། ཇ་ཚག་དྲུག་རྩིས་གཉེར་ཨང་1.2.10། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་འགན་ལྷན་ནས་གང་མགྱོགས་ཐག་གཅོད་ངེས་གནང་དགོས། ཇ་ཚག་དགུ། རྩིས་གཉེར་ཨང་1.2.11། ཚོང་ཁང་གི་ཁང་གླ་སྒོར་128,000་ཆུད་ཟོས་སུ་ཕྱིན་པའི་ཐད་འགན་ལྷན་ནས་ཇི་འགབ་ཐག་གཅོད་ངེས་གནང་དགོས། ཇ་ཚག་10། རྩིས་གཉེར་ཨང་1.2.12། སྒོར་6,100་ཡོང་སྡེ་གཙང་བཟོ་དགོས་ཐད་རྩིས་གཉེར་ལན་འདེབས་ལྟར་འགན་འཛིན་ལ་འབྲེལ་ལམ་གྱིས་གང་མྱུར་གཙང་བཟོ་གནང་དགོས། ཇ་ཚག་11། རྩིས་གཉེར་ཨང་1.2.13། བྱུང་འཛིན་མེད་པའི་ངོ་སོང་ཐད་རྩིས་གཉེར་ལན་འདེབས་ལྟར་རྗེས་ལོའི་རྩིས་ཞིབ་སྐབས་མིང་འདོན་དགོས་རྒྱུ། ཇ་ཚག་12། རྩིས་གཉེར་ཨང་1.2.14། སྤྲོད་སྡེ་དང་ཡོང་སྡེ་རྙིང་གྲས་ཁག་ཅིག་ལུགས་མཐུན་གཙང་བཟོ་དགོས་པའི་ཐད་འཁྲུག་སྤྲོད་ཡོང་ཁག་མུ་མཐུད་འགན་ལྷན་ལ་འབྲེལ་ལམ་གྱིས་ཞིབ་འཇུག་གཙང་བཟོ་ངེས་གནང་དགོས། ཇ་ཚག་13། རྩིས་གཉེར་ཨང་3.1། ཨེམ་ཊི་ཚོང་ཁང་དང་འབྲེལ་བའི་སྐྱོན་གནད་ཀྱི་གཉིས། ཚོང་ཁང་དོ་དམ་ པ་མཁས་གྲུབ་ནས་སྒོར་3,99222་བཟོ་ཆེད་ཐོན་པའི་སྐོར་དང་། གསུམ་པ། ཚོང་སྤྱོད་ངོ་བོར་བཞག་ཡོད་པའི་སྒོར་1,022,400་ཡིས་གཙང་བཟོ་གནང་དགོས་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་14། རྩིས་ཉིན་ཨང་གཅིག་རྩིས་ཉིན་ཨང་གསུམ་ཚ་གཉིས། སྒོར་1,39134་ཡིས་བཟོ་གཙང་བཟོ་དགོས་པའི་ཐད་རྩིས་ཉིན་ལན་འདེབས་ལྟར་ལག་བསྟར་བྱེད་དགོས་རྒྱུ། ཇ་ཚ་15། རྩིས་ཉིན་ཨང་གསུམ་ཚ་གསུམ། ཚོང་འབབ་སྒོར་1,078,000་ཡི་བཟོ་ཆེད་སྒོར་1,000,000་མ་གཏོགས་བྱུང་མེད་པའི་ཐད་རྩིས་ཉིན་ལན་འདེབས་ལྟར་ལག་བསྟར་བྱེད་དགོས་རྒྱུ། ཇ་ཚ་16། རྩིས་ཉིན་ཨང་གསུམ་ཚ་བཞི། འབུལ་འཛིན་དང་བྱུང་འཛིན་མེད་པའི་སོང་ཁྲ་ཡི་ཐད་རྩིས་ཉིན་ལན་འདེབས་ལྟར་འགན་ལྷན་ལ་སྙན་སེང་གིས་ཐག་གཅོད་བྱེད་དགོས་རྒྱུ། ཇ་ཚ་17། རྩིས་ཉིན་ཨང་གསུམ་ཚ་ལྔ། འཕར་འགྲོ་སྒོར་8,227་གཙང་བཟོ་དགོས་པ་དང་རྩིས་གཅོད་ཞུ་དགོས་པའི་སྒོར་69742་ཐད་འཕྲོ་མུ་མཐུད་བདའ་འདེད་ཀྱིས་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚ་18། རྩིས་ཉིན་ཨང་གསུམ་ཚ་དྲུག་སྒོར་3,002,250་ཡིས་བཟོ་བྱུང་རྩིས་ཁུར་གནང་མེད་པའི་སྐྱོན་ཐད་རྩིས་ཉིན་ལན་འདེབས་ཇི་བཞིན་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་19། རྩིས་ཉིན་ཨང་གསུམ་ཚ་བདུན། རྩིས་ཁུར་གནང་མེད་པའི་སྒོར་2,880་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཉིན་ལན་འདེབས་ཇི་བཞིན་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་20། རྩིས་ཉིན་ཨང་གསུམ་ཚ་བརྒྱད། དོས་ཁང་ནས་སྒེར་གྱི་ཅ་དངོས་བཞག་གླ་སྒོར་33500་གཙང་བཟོ་གནང་མེད་པའི་སྐྱོན་ཐད་རྩིས་ཉིན་ལན་འདེབས་ཇི་བཞིན་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་21། རྩིས་ཉིན་ཨང་གསུམ་ཚ་དགུ། Finished Goods ཡི་བཟོ་ལྷ་ཁོངས་ཀྱི་ཚོང་སྤྱོད་སྒོར་33360་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཉིན་ལན་འདེབས་ཇི་བཞིན་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་22། རྩིས་ཉིན་ཨང་གསུམ་ཚ་10། ཐོན་སྐྱེད་བཟོ་གླ་སྒོར་1,007,630་གཙང་བཟོ་དགོས་པའི་ཐད་འཕྲོས་སྒོར་མུ་མཐུད་གཙང་བཟོ་དགོས་རྒྱུ། ཇ་ཚ་23། རྩིས་ཉིན་ཨང་གསུམ་ཚ་11། སྒོར་1,002,640་ཡི་བཟོ་ལུགས་མཐུན་རྩིས་ཁྱེར་མ་བྱུང་བའི་ཐད་མུ་མཐུད་འཛིན་སྐྱོང་གིས་གཙང་བཟོ་བྱེད་དགོས་རྒྱུ། ཇ་ཚ་24། རྩིས་ཉིན་ཨང་གསུམ་ཚ་13། དུས་ཐམ་དང་བེད་མེད་གྱུར་པའི་བཟོ་གཙང་བཟོ་དགོས་པའི་ཐད་རྩིས་ཉིན་ལན་འདེབས་ལྟར་འཛིན་སྐྱོང་གིས་གཙང་བཟོ་བྱེད་དགོས་རྒྱུ། ཇ་ཚ་24། རྩིས་ཉིན་ཨང་གསུམ་ཚ་14། རྩིས་ཁྲ་ཡི་ནང་MT Tailor མིང་ཐོག་སྔ་འདོན་སྒོར་3000་གཙང་བཟོ་དགོས་པའི་ཐད་རྩིས་ཉིན་ལན་འདེབས་ལྟར་མུ་མཐུད་འཛིན་སྐྱོང་གིས་གཙང་བཟོ་བྱེད་དགོས་རྒྱུ། ཇ་ཚ་26། རྩིས་ཉིན་ཨང་གསུམ་ཚ་16། ཡོང་སྡེ་རྙིང་པ་ཁག་ཅིག་གང་མགྱོགས་གཙང་བཟོ་དགོས་པའི་ཐད་རྩིས་ཉིན་ལན་འདེབས་ལྟར་འཛིན་སྐྱོང་གིས་གཙང་བཟོ་བྱེད་དགོས་རྒྱུ། ཇ་ཚ་27། རྩིས་ཉིན་ཨང་གསུམ་ཚ་17། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་མུ་མཐུད་འཛིན་སྐྱོང་གིས་དོན་དག་མུ་སྟོན་དགོས་རྒྱུ། ཇ་ཚ་28། རྩིས་ཉིན་ཨང་བཞི་ཚ་1། ཡོང་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་29། རྩིས་ཉིན་ཨང་བཞི་ཚ་གཉིས། སྤྲོད་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་30། རྩིས་ཉིན་ཨང་དྲུག་བསྡུ་དངུལ་འབུལ་འབབ་ཐད་ཕོགས་ཐོབ་བརྒྱ་ཆ་ཡི་འབབ་སྒོར་14506་གང་མྱུར་སྤུས་ལེགས་སུ་འབུལ་ཐུབ་པ་དགོས་རྒྱུ། 65། སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་རྩིས་ལོ་2022-23། ཀ་རྩིས་ཉིན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་12། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་བ་གྲངས་ལྔ། ག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གཉིས། ང་རྩིས་ཉིན་ལན་འདེབས་ཀྱི་འབྲི་བ་གྲངས་གཅིག་ཅ་དོན་འགྲུབ་ལན་འདེབས་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུབ་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ་མུ་མཐུད་འཛིན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་ཚ་1། རྩིས་ཉིན་ཨང་གཅིག་ཚ་གཉིས་ཚ་གཅིག་རྒྱ་སྐད་ཡིག་ཁ་དབང་དང་འབྲེལ་བའི་ཐད་དབུས་ནང་ལྷན་ལ་འབྲེལ་ལམ་གྱིས་གཙང་བཟོ་ངེས་གནང་དགོས་རྒྱུ། ཇ་ཚ་གཉིས། རྩིས་ཉིན་ཨང་གཅིག་ཚ་གཉིས་ཚ་གསུམ་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་སྒོ་རྒྱག་ལས་གཞི་ཡི་ཐད་སྦེང་ལོར་ནི་ལ་མང་ག་ལ་སྒོ་བརྒྱབ་པའི་གནས་སྟངས་ཐད་པར་ལིང་ནས་ས་ཁང་བེད་མེད་མ་ལྷག་པ་དང་བོད་མིའི་སྤྱི་ཚོགས་བདེ་དོན་ལ་ཕན་པའི་ལས་གཞི་སྤེལ་གནང་དགོས། ཇ་ཚ་གསུམ། རྩིས་ཉིན་ཨང་བཞི་ཚ་གཅིག་ཡོང་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་བཞི། རྩིས་ཉིན་ཨང་བཞི་ཚ་གཉིས་སྤྲོད་སྡེ་ཐད་མུ་མཐུད་འཛིན་སྐྱོང་གིས་རྩིས་གཙང་བཟོ་དགོས། 66། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་རྩིས་ལོ་2021-23། ཀ་རྩིས་ཉིན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་ སྐྱོན་གནས་སོགས་གྲངས་19། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པ་འགྲིག་པ་གྲངས་གསུམ། ག། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཅ། དོགས་འདྲིར་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲིར་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ། མུ་མཐུད་རྒྱུན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། ཇ། 100.1། རྩིས་གཉེར་ཨང་10201། སྒོར་4062261་འབབ་ཀྱི་འཕྲུལ་ཆས་ལས་མེད་པའི་ཐད། རྩིས་ཞིབ་ཀྱི་ལམ་སྟོན་ལྟར་འཕྲུལ་ཆས་བེད་སྤྱོད་གཏོང་ཐབས་དང་དེ་ལྟར་མ་བྱུང་ཚེ་གང་མྱུར་དངུལ་སྒྱུར་ཐུབ་པ་བྱེད་དགོས། 100.2། རྩིས་གཉེར་ཨང་10202། རོགས་དངུལ་བེད་སྤྱོད་བྱ་བདེ་ཐད་རྩིས་གཉེར་ལན་འདེབས་ལྟར་དབུས་ཀྱི་ལམ་སྟོན་བཞིན་དེ་མུར་མ་ལུས་པར་ཁྱབ་བརྡལ་ངེས་གནང་དགོས། རྩིས་གཉེར་ཨང་10203། སོ་ནམ་འདེབས་ལས་ལས་གཞི་ཚགས་ཚུད་མ་བྱུང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་ནང་ལྷན་ལ་འབྲེལ་ལམ་གྱིས་ཐག་གཅོད་གཙང་བཟོ་ངེས་གནང་དགོས། 100.4། རྩིས་གཉེར་ཨང་10204། སྐྱེ་ལྡན་སྲོལ་རྒྱུན་དེབ་དང་འབྲེལ་བའི་སྐྱོན་ཐད། ཨུ་ཏྲ་ལི་ཀོ་སི་བུ་ལ་ས་གཞིའི་སྙན་ཐོ། རྩིས་གཉེར་ལན་འདེབས་བཞིན་གང་མགྱོགས་དགོངས་སྒྲུབ་ཐུབ་པ་ངེས་གནང་དགོས། 100.5། རྩིས་གཉེར་ཨང་10205.1། སྐྱེ་ལྡན་སོ་ནམ་ལས་གཞི་ཁག་མུ་མཐུད་ཡར་རྒྱས་གཏོང་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དབུས་ནང་ལྷན། དབུས་ནང་སྲིད་ལས་ཁུངས་ནས་མ་འོངས་གནང་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཁ་གསལ་གནང་དགོས། 106། རྩིས་གཉེར་ཨང་10208། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་ནང་ལྷན་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། 107། རྩིས་གཉེར་ཨང་10209.1། མགྲོན་ཁང་གསར་པའི་འཛིན་ཆས་གསར་བཟོ་ཡི་ལས་གཞི་གན་ཡིག་ལྟར་བྱུང་མེད་པའི་ཐད་དབུས་ནང་ལྷན་ནས་གཟིགས་ཞིབ་ཀྱིས་ཇུས་འགོད་ཐག་གཅོད་ངེས་གནང་དགོས། 108། རྩིས་གཉེར་ཨང་10209.3། ཚལ་མ་ཡི་རིགས་འདེབས་ལས་དང་འབྲེལ་བའི་ཞིང་པ་རྣམས་ལ་ལྕགས་དཀར་གཟེར་མ་ར་མགོ་དང་རྡོ་ཡི་ཀ་བ། སྒོ་འགྲམ་ཚད་མཐུན་བྱུང་མེད་པའི་ཐད་དབུས་ནང་ལྷན་ནས་སྒྲིག་དོན་བཞིན་ཐག་གཅོད་ངེས་གནང་དགོས། 109། རྩིས་གཉེར་ཨང་3.1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དབུས་ནང་ལྷན་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། 110། རྩིས་གཉེར་ཨང་3.2། པད་མའི་ལས་གཞི་ཐོག་མའི་དམིགས་ཡུལ་ལྟར་བྱུང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཁྱབ་བརྡལ་ངེས་གནང་དགོས། 111། རྩིས་གཉེར་ཨང་4.1། ཡོང་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། 112། རྩིས་གཉེར་ཨང་4.2། སྤྲོད་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། 67། མེ་འབར་ཕན་བདེ་གླིང་བོད་མིའི་མཉམ་འབྲེལ་རྩིས་ལོ་2018-22། ཀ། རྩིས་གཉེར་ཁག་ལ་འཇུ་གནོན་བྱུང་བ་དང་འཇུ་གནོན་གནང་མིའི་སྐྱོན་གནས་སོགས་གྲངས་36། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པ་འགྲིག་པ་གྲངས་ཀླད་ཀོར། ག། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ། དོགས་འདྲིར་སོང་བ་གྲངས་གཉིས། ཆ། དོགས་འདྲིར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་རྒྱུན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་27། 101། རྩིས་གཉེར་ཨང་10202། ཁྲིམས་མོ་བཙོན་རིན་དང་བུ་ལོན་ཡོང་སྡེ་གཙང་བཟོ་དགོས་ཐད་འཕྲོས་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་ངེས་གནང་དགོས། 102། རྩིས་གཉེར་ཨང་10203། ཡོང་སྡེ་རྩིས་གཙང་དགོས་པའི་ཐད་འགན་ལྷན་ནས་ལུགས་མཐུན་ཐག་གཅོད་ངེས་གནང་དགོས། 103། རྩིས་གཉེར་ཨང་10204། ལས་བྱེད་མིང་ཐོ་སྔ་འདོན་དང་རྩིས་ཆད་ཡོང་སྡེ་ཐད་རྩིས་གཉེར་ལན་འདེབས་ནང་གསལ་ཡོང་སྡེ་རྩིས་གཙང་ཟིན་པའི་དན་རྟགས་ཡིག་ཆ་རྗེས་ལུས་རྩིས་རྒྱག་གི་དན་རྟགས་མི་གཏོང་དགོས་རྒྱུ། 104། རྩིས་གཉེར་ཨང་10205། འབབ་ཁྲལ་ཁྲིམས་སྒྲིག་དང་འགལ་འཛོལ་གྱུར་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ལེགས་བཅོས་སྟངས་འཛིན་ངེས་གནང་དགོས། 105། རྩིས་གཉེར་ཨང་10205། ཤེར་བདག་མི་མང་གིས་དངུལ་བཅོལ་འཇོག་ཐད་ཚད་གཞི་གཏན་འབེབས་ལྟར་ཁྱབ་བརྡལ་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་གྲོས་ཆོད་དགོངས་དོན་ཁྱབ་བརྡལ་ངེས་གནང་དགོས། 106། རྩིས་གཉེར་ཨང་10207། འཕྲུལ་བཟོ་སྡེ་ཚན་གྱིས་རྩིས་འཇུག་བཟོ་ལྷ་ནང་བེད་མེད་བཟོ་རྩིས་ཁུར་བཞེས་པའི་ཐད་རྩིས་གཉེར་ལན་འདེབས་བཞིན་འགན་ལྷན་ནས་ཞིབ་འཇུག་མཐིལ་ཕྱིན་གྱིས་ཐག་གཅོད་ངེས་གནང་དགོས། 107། རྩིས་གཉེར་ཨང་10210། ཁྲིམས་མོ་སྡེ་ཚན་ནས་སྟངས་འཛིན་བཞིན་པའི་ཐད་རྩིས་གཉེར་ལན་འདེབས་ནང་གསལ་རྩིས་ཆད་ཧེ་བག་གང་སོང་འགན་འཛིན་ནས་འཇལ་རྒྱུ་ཡིན་སྐོར་བཞིན་གཙང་བཟོ་ངེས་གནང་དགོས། 108། རྩིས་གཉེར་ཨང་301། འཐུས་བཟོའི་ལས་གཞིའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་སྤྱི་རྒྱུ་གྱོང་གུད་དུ་མི་འགྲོ་ཆེད་འགན་ལྷན་ནས་ཇི་འགབ་ཐག་གཅོད་ངེས་གནང་དགོས། 109། རྩིས་གཉེར་ཨང་302། གཡང་ལས་འཕྲུལ་འཁོར་དང་འབྲེལ་བའི་སྐྱོན་ཐད་རྩིས་གཉེར་ལན་འདེབས་ལྟར་འགན་ལྷན་ནས་ཇི་འགབ་ཐག་གཅོད་ངེས་གནང་དགོས། ངེས་གནང་དང་གནད་དོན་གཞན་པའི་སྦུར་འཛིན་དང་ཡིག་ཆ་རྗེས་ལུས་རྩིས་རྒྱག་གི་མིག་སྟོན་དགོས་རྒྱུ། 110། རྩིས་གཉེར་ཨང་30301། རྡོ་རྗེ་གླིང་རྫས་ཀྱི་རྩིས་ཆས་སྒོར་36148 དང་པེ་50 གཙང་བཟོ་དགོས་ཏེ་རྩིས་ཞིབ་རྩིས་གཉེར་ལན་འདེབས་བཞིན་རྩིས་གཙང་ཟིན་པའི་དན་རྟགས་སྤྱི་ལོའི་རྩིས་ཞིབ་སྐབས་མུ་མཐུད་འགོད་རྒྱུ། ཇ་ཚ་11 རྩིས་གཉེར་ཨང་30332 ལྕགས་ཐབ་ཀྱི་མེ་ཆ་གྲངས་25 སྡེ་ཚན་འབྱོར་མེད་པའི་ཐད་རྩིས་གཉེར་ལན་འདེབས་ལྟར་གང་མགྱོགས་གཙང་བཟོ་དགོས་རྒྱུ། ཇ་12 རྩིས་གཉེར་ཨང་303 རྩིས་ལོ་2018་19 ཡི་བཟོ་ལྷག་ལ་ཧེ་བག་ཐོན་པའི་སྐྱོན་དེ་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ནས་ཞིབ་འཇུག་གིས་ཞིབ་འཇུག་དོ་དམ་གྱིས་དོ་ནན་གྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་13 རྩིས་གཉེར་ཨང་30401 འཐུང་ཆུ་སྡེ་ཚན་ནས་བཟོ་ཆས་སྒོར་6750 ཐད་རྩིས་གཉེར་ལན་འདེབས་ལྟར་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་14 རྩིས་གཉེར་ཨང་30402 དེ་གའི་འཐུང་ཆུ་སྡེ་ཚན་གྱིས་རྩིས་ལོ་2018་19 ལོ་ཡི་བྱུང་འཛིན་ཨང་2777 ནས་2788 བར་རྩིས་ཆས་ཐད་རྩིས་གཉེར་ལན་འདེབས་བཞིན་གང་མགྱོགས་གཙང་བཟོ་ངེས་གནང་དགོས། ཇ་ཚ་15 རྩིས་གཉེར་ཨང་30501 ཞིང་རྨོ་འཕྲུལ་འཁོར་སྡེ་ཚན་གྱི་རྡོ་སྣུམ་བཟོ་ཆས་སྒོར་29725 ཐོན་པའི་ཐད་འགན་ལེན་ནས་བཟོ་ཆས་རྣམས་ཇུས་འགོད་ཐག་གཅོད་ངེས་གནང་དགོས། ཇ་ཚ་16 རྩིས་གཉེར་ཨང་30503 རྩིས་ཁྲའི་བཟོ་དང་གྲངས་བཤེར་གནང་བའི་བཟོ་གཉིས་མཐུན་གྱི་མེད་པའི་ཐད་རྩིས་གཉེར་ལན་འདེབས་བཞིན་བཟོ་ལྷག་བེད་མེད་རིགས་རྩིས་གཙང་བཟོ་གནང་དགོས། ཇ་ཚ་17 རྩིས་གཉེར་ཨང་30601 དངོས་ཟོག་ཞབས་ཞུའི་དེབ་སྐྱེལ་གནང་བ་ཙམ་ལས་ཁྲིམས་སྒྲིག་གི་འབྲུ་དོན་ལྟར་གནང་མེད་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་ཡུལ་ཁྲིམས་ཀྱི་སྒྲིག་དོན་ལྟར་ཁྱབ་བསྟར་ངེས་གནང་དགོས། ཇ་ཚ་18 རྩིས་གཉེར་ཨང་30602 Input Credit རྩིས་གཏོང་མ་གནང་བའི་རྐྱེན་གྱིས་སྡེ་ཚན་ལ་གྱོང་གུད་ཕོག་པའི་ཐད་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་དང་འབྲེལ་ལམ་གྱིས་གཙང་བཟོ་ངེས་གནང་དགོས། ཇ་ཚ་19 རྩིས་གཉེར་ཨང་307 རྒྱ་གར་པར་སྐྲུན་ལས་ཁུངས་ལ་ཉེས་ཆད་སྒོར་273,580 ཕུལ་བའི་ཐད་རྩིས་ཞིབ་ལམ་སྟོན་བཞིན་རྩིས་རྙོག་ཁག་མུ་མཐུད་དང་གཙང་བཟོ་ངེས་གནང་དགོས། ཇ་ཚ་20 རྩིས་གཉེར་ཨང་308 སོང་ཁྲལ་རྒྱབ་རྟེན་འབུལ་འཛིན་ནམ་བྱུང་འཛིན་མེད་པ་དང་འབུལ་འཛིན་ཁུངས་ལྡན་མེད་པར་སོང་བཏང་བའི་སྐྱོན་ཐད་རྩིས་གཉེར་ལན་འདེབས་བཞིན་རྩིས་གཙང་ཟིན་པའི་འབུལ་འཛིན་རྗེས་ལོའི་རྩིས་ཞིབ་སྐབས་མུ་མཐུད་འགོད་རྒྱུ། ཇ་ཚ་21 རྩིས་གཉེར་ཨང་310 TCB Purse Saving ཡི་དངུལ་ཁང་དུ་འདུམ་འགྲིག་རྩིས་ཤོག་གཙང་བཟོ་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཞིབ་འཇུག་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་22 རྩིས་གཉེར་ཨང་311 སོང་ཁྲལ་ཡི་སྟེང་དབང་ལྡན་འགན་འཛིན་མཚན་རྟགས་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་འཛིན་ལྷན་ཚོགས་ནས་ཇི་འགབ་ཐག་གཅོད་ངེས་གནང་དགོས། ཇ་ཚ་23 རྩིས་གཉེར་ཨང་312 སྒོར་2678 མ་དངུལ་ནས་སོང་བཏང་བའི་སྐྱོན་ཐད་རྗེས་ལོའི་རྩིས་ཞིབ་སྐབས་ཏན་ཏན་མུ་མཐུད་གནང་དགོས། ཇ་ཚ་24 རྩིས་གཉེར་ཨང་313 མཉམ་འབྲེལ་གྱི་སྤྱི་ཐབ་རྙིང་པ་དང་དེ་ཡི་ས་ཆ་ཡི་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་ལྟར་ནང་སྲིད་ལས་ཁུངས་ནས་གནད་དོན་འདི་ཡི་ཐོག་རྩིས་ཞིབ་ཞིབ་འཇུག་གིས་ཐག་གཅོད་གནང་དགོས། ཇ་ཚ་25 རྩིས་གཉེར་ཨང་401 ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་26 རྩིས་གཉེར་ཨང་402 སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚ་27 རྩིས་གཉེར་ཨང་6 བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཕོགས་ཐོབ་བརྒྱ་ཆ་ཡི་ཐད་འབུལ་འབབ་སྒོར་ས་ཡ་3 དང་འབུམ་མེད་45840 དང་པེ་93 གང་གཉེར་པར་ལས་སུ་འབུལ་ཐུབ་པ་དགོས་རྒྱུ། 68 པ། ཧར་བ་བུ་འདོད་རྒུ་གཡུལ་རྒྱལ་གླིང་བོད་མིའི་མཉམ་འབྲེལ། རྩིས་ལོ་2021-23། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་14། ཁ་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འགྲིག་པ་གྲངས་ཀླད་ཀོར། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཅ་དོན་འགྲུལ་སོང་བ་གྲངས་ཀླད་ཀོར། ཆ་དོན་འགྲུལ་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། ཇ་ཚ་གཅིག་རྩིས་གཉེར་ཨང་301 དེ་ག་མཉམ་འབྲེལ་སླར་གསོ་དང་ཧར་བ་བུ་འདོད་རྒུ་གཡུལ་རྒྱལ་གླིང་ གཞིས་ཆགས་ཀྱི་ས་ཆ་ཡི་གནས་སྟངས་ཐད་རྩིས་རྒྱག་ལམ་སྟོན་ལྟར་འབྱུང་འགྱུར་ཁྲིམས་ཐོག་ནས་དཀའ་ངལ་མི་འཕྲད་ཆེད་ཇི་འགབ་གནང་ཕྱོགས་ངེས་གནང་དགོས། ཅ་ཚ་གཉིས། རྩིས་སྙན་ཨང་3ཚ་2ཚ་1 ཐུགས་གསོ་དང་འབྲེལ་བའི་བཟོ་ལ་སྟངས་འཛིན་ཚུལ་བཞིན་གནང་མེད་པའི་སྐྱོན་ཐད་རྩིས་རྒྱག་ལམ་སྟོན་ལྟར་འགན་ལྷན་ནས་ཞིབ་འཇུག་གིས་གནང་ཕྱོགས་ངེས་གནང་དགོས་པ་དང་། ཐུག་པའི་རྒྱུ་ཆ་དང་བཟོ་དེབ་རྣམས་འབྲི་གཉེར་ངེས་གནང་དགོས། ཇ་ཚ་གསུམ། རྩིས་སྙན་ཨང་3ཚ་2ཚ་2 2022 ཟླ་བ་12ནས་2023ཟླ་བ་3བར་གྱི་ཐུག་པ་ཚོང་སྒྱུར་བྱས་པའི་གཞུང་མཐའ་དག་སྒེར་གཅོད་ཞུས་པའི་སྐྱོན་ཐད་རྩིས་རྒྱག་ལམ་སྟོན་བཞིན་འགན་ལྷན་ནས་ཐག་གཅོད་ངེས་གནང་དགོས། ཇ་ཚ་བཞི། རྩིས་སྙན་ཨང་3ཚ་2ཚ་3 ཐུག་པའི་རྒྱུ་ཆ་བེད་སྤྱོད་ཞུས་པ་བཞིན་ཐོན་སྐྱེད་བྱུང་མེད་པའི་སྐྱོན་ཐད་རྩིས་རྒྱག་ལམ་སྟོན་བཞིན་འགན་ལྷན་ནས་ཞིབ་འཇུག་གིས་ཐག་གཅོད་ངེས་གནང་དགོས། ཇ་ཚ་ལྔ། རྩིས་སྙན་ཨང་3ཚ་2ཚ་4 ཐུག་པའི་བཟོ་དེབ་འབྲི་གཉེར་གནང་མེད་པ་དང་། བཟོ་ལྷག་གྲངས་བཤེར་གནང་མེད་པའི་ཐད་རྩིས་རྒྱག་ལམ་སྟོན་བཞིན་བཟོ་དེབ་འཐུས་ཚང་འབྲི་གཉེར་དགོས་པ་དང་། རྩིས་མཚམས་ཉིན་བཟོ་ལྷག་གྲངས་བཤེར་དགོས། བཞི་ཚ་དྲུག། རྩིས་སྙན་ཨང་3ཚ་4 སྔོན་རྩིས་བཀའ་འཁྲོལ་ཞུ་སྲོལ་མེད་པའི་ཐད་སྒྲིག་དོན་ལྟར་ཐག་གཅོད་ངེས་གནང་དགོས། ཇ་ཚ་བདུན། རྩིས་སྙན་ཨང་3ཚ་5 རྩིས་ཁྲ་བཟོ་སྟོན་གནང་མེད་པའི་སྐྱོན་ཐད་རྩིས་རྒྱག་ལམ་སྟོན་བཞིན་ཡུལ་ཁྲིམས་ཐོག་དཀའ་ངལ་མི་འཕྲད་ཆེད་ཇི་འགབ་གནང་ཕྱོགས་ངེས་གནང་དགོས། ཇ་ཚ་བརྒྱད། རྩིས་སྙན་ཨང་3ཚ་6 སྡེ་ཚན་གྱི་མ་དངུལ་གནས་སྟངས་ཛ་དྲག་གི་གནས་སུ་གྱར་བའི་ཐད་རྩིས་རྒྱག་ལམ་སྟོན་ལྟར་གཞུང་གྲོན་ཁག་བསྲི་ཚགས་ངེས་གནང་དགོས། ཇ་ཚ་དགུ། རྩིས་སྙན་ཨང་3ཚ་7 སྒྲིག་སྲོལ་བསྡུ་དངུལ་འབུལ་འབབ་གཅོག་འཐེན་གནང་མེད་པའི་སྐྱོན་ཐད་རྩིས་རྒྱག་ལམ་སྟོན་ལྟར་བསྡུ་དངུལ་འབུལ་འབབ་འབྲེལ་ཡོད་ནས་བསྡུ་བཞེས་དགོས་པ་དང་། ཕྱིན་ཆད་སྒྲིག་སྲོལ་ལྟར་ཕྱག་བསྟར་གནང་དགོས། ཇ་ཚ་10། རྩིས་སྙན་ཨང་4ཚ་1 ཡོང་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚ་11། རྩིས་སྙན་ཨང་4ཚ་2 སྤྲོད་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ་པ། ནང་སྲིད་ཁྱབ་ཁོངས་བཟོ་ཚོང་ཁག 69། སྤུ་རི་བ་ལ་ས་སྐྱ་ཚོགས་པ། རྩིས་ལོ་2021-22། ཀ། རྩིས་སྙན་ཁག་ལ་འཇུ་ནོར་བྱུང་བ་དང་འཇུ་ནོར་གནང་མིའི་སྐྱོན་གནད་སོགས་གྲངས་42། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པར་འབྲི་པ་གྲངས་དགུ། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་པ་གྲངས་ལྔ། ང་། རྩིས་སྙན་ལན་འདེབས་ཀྱི་འབྲི་པ་གྲངས་བརྒྱད། ཅ། དོགས་འདྲི་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱི་འབྲི་པ་གྲངས་ཀླད་ཀོར། ཇ། མུ་མཐུད་རྒྱུན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་20། ཇ་ཚ་1། རྩིས་སྙན་ཨང་1ཚ་2ཚ་1 ཕྱི་དངུལ་རྩིས་ཁྲ་དང་འགེངས་ཤོག་གཉིས་མ་མཐུན་པའི་ཐད་རྩིས་ཁྲ་གཉིས་མཐུན་པ་བཟོས་ཏེ་གང་མྱུར་གཙང་བཟོ་གནང་དགོས། ཇ་ཚ་2། རྩིས་སྙན་ཨང་1ཚ་2ཚ་2 དུས་བཀག་དཔྱ་ཁྲལ་གྱོང་གུད་ཕོག་པའི་ཐད་རྩིས་སྙན་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་གསལ་བཤད་ཀྱིས་རྩིས་གཙང་བཟོ་དགོས། ཇ་ཚ་3། རྩིས་སྙན་ཨང་1ཚ་2ཚ་3 དེ་ག་ཞིང་ས་བོགས་མ་གཏོང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འབྲེལ་ཡོད་གཉིས་ནས་རྩིས་སྟོན་གྱིས་གང་མགྱོགས་གཙང་བཟོ་ངེས་གནང་དགོས། ཇ་ཚ་4། རྩིས་སྙན་ཨང་1ཚ་2ཚ་5 འབབ་ཁྲལ་སྒོར་ས་ཡ་གཅིག་དང་བརྒྱད་འབུམ་ཁྲི་མེད་བརྒྱད་སྟོང་མུ་མཐུད་རྒྱུན་སྐྱོང་གིས་སྤྱི་ཀུན་ཏུ་མ་སོང་བར་ཐུགས་སྣང་གིས་ཕྱག་བསྟར་གནང་དགོས། ཇ་ཚ་5། རྩིས་སྙན་ཨང་1ཚ་2ཚ་7 ཚོགས་པའི་གསོག་འཇོག་དངུལ་ཁང་Yes Bank 035394600000566ཡི་གནས་སྟངས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཚོགས་པའི་མ་དངུལ་དེ་མུར་མ་ལྷག་པར་གཞུང་གི་དངུལ་ཁང་ནང་བཅོལ་འཇོག་ངེས་གནང་དགོས། ཇ་ཚ་6། རྩིས་སྙན་ཨང་1ཚ་2ཚ་8 གསོག་འཇོག་དངུལ་ཁང་ནས་ Interest Recovery བརྒྱུད་དེ་སྒོར་གཅོག་འཐེན་ཞུས་པའི་ཐད་རྩིས་སྙན་ལན་འདེབས་བཞིན་འབྲེལ་ཡོད་དངུལ་ཁང་ལ་འབྲེལ་གཏུག་གིས་དངུལ་གཅོག་འཐེན་ཞུས་ཁག་ཕྱིར་སློག་ཡོང་ཐུབ་པར་ཕྱག་བསྟར་གནང་དགོས། ཇ་བདུན་པ། རྩིས་སྙན་ཨང་ཇ་ཚ་7། རྩིས་སྙན་ཨང་1ཚ་2ཚ་9 སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་རྩིས་སྙན་ལན་འདེབས་བཞིན་འགན་ལྷན་ནས་རྩིས་གཙང་བཟོས་པའི་དན་རྟགས་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་རྒྱུ། ཇ་ཚ་8། རྩིས་སྙན་ཨང་1ཚ་2ཚ་10 སྨན་པ་དང་སྨན་ཞབས་གཉིས་བསྐོ་གཞག་དང་འབྲེལ་བའི་ཐད་རྩིས་སྙན་ལན་འདེབས་བཞིན་རྩིས་གཙང་ཟིན་པའི་དན་རྟགས་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་རྒྱུ། ཇ་ཚ་9། རྩིས་སྙན་ཨང་1ཚ་2ཚ་11 རྒྱ་གར་ཆེས་མཐོའི་རྩིས་ཞིབ་པར་སྒོར་ 2,01,2700 ཕུལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་ཁྲིམས་ཐོག་ནས་དཀའ་ངལ་མི་ཡོང་ཆེད་ཆེས་མཐོའི་རྩིས་ཞིབ་པ་དང་འབྲེལ་ལམ་གྱིས་གཙང་བཟོ་གནང་ཐབས་དགོས། ཇ་ཚ་10། རྩིས་སྙན་ཨང་1ཚ་2ཚ་12 སྨན་ཁང་དང་སྨན་བཟོ་གི་གནས་སྟངས་ཐད་རྩིས་སྙན་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་གཙང་བཟོ་ཟིན་པའི་དན་རྟགས་མིང་སྟོན་དགོས་རྒྱུ། ཇ་11། རྩིས་གཉེར་ཨང་10213། བུན་འཛིན་མེད་པའི་སོང་ཁྲལ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་བུན་འཛིན་རག་ཚེ་རྗེས་ལོའི་རྩིས་ཞིབ་སྐབས་མིག་མཐོང་དང་དེ་མིན་འབྲེལ་ཡོད་ནས་འགན་འཁུར་གྱིས་གཙང་བཟོ་ངེས་གནང་དགོས། ཇ་12། རྩིས་གཉེར་ཨང་10215། མོ་ཊ་ཡི་སྣུམ་འཁོར་ཐོ་དེབ་ཚུལ་བཞིན་འབྲི་གཉེར་གནང་མེད་པའི་ཐད་སྐྱོན་ཐད་རྩིས་གཉེར་ལན་འདེབས་ལྟར་ཚུལ་བཞིན་གནང་བའི་དན་རྟགས་རྗེས་ལོའི་རྩིས་ཞིབ་སྐབས་མིག་མཐོང་དགོས་རྒྱུ། ཇ་13། རྩིས་གཉེར་ཨང་301། ཁ་དབང་ཐོ་དེབ་བདག་གཉེར་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱིས་དཔེ་མཚོན་གནང་བ་ལྟར་ཕྱག་བསྟར་ངེས་གནང་དགོས། ཇ་14། རྩིས་གཉེར་ཨང་303། ཚོང་ཁང་བོགས་མར་བཏང་བ་རྣམས་ལ་གན་རྒྱ་ཡིག་ཆ་མིག་སྟོན་གནང་རྒྱུ་མེད་པའི་ཐད་རྩིས་གཉེར་ལན་འདེབས་བཞིན་སྟངས་འཛིན་གན་རྒྱ་ཁྲིམས་འཕེར་ངེས་བཟོ་དགོས། ཇ་15། རྩིས་གཉེར་ཨང་304། གསོག་ཕོགས་འཕར་མ་སྒོར་3000་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་གསོག་ཕོགས་ཉིས་ལྡབ་སོང་བ་གང་མགྱོགས་ཕྱིར་བཞེས་ངེས་གནང་དགོས། ཇ་16། རྩིས་གཉེར་ཨང་306། ཚོང་ནོར་སློབ་ཡོན་ཆེད་སྟངས་འཛིན་ལག་དེབ་མེད་པའི་སྐྱོན་ཐད་རྩིས་གཉེར་ལན་འདེབས་བཞིན་རྗེས་ལོའི་རྩིས་ཞིབ་སྐབས་རྩིས་གཙང་ཟིན་པའི་དན་རྟགས་མིག་སྟོན་དགོས་རྒྱུ། ཇ་17། རྩིས་གཉེར་ཨང་308། རྩིས་ཁྲ་ཁག་སྤྲད་ལས་མཉེན་ཆས་ནང་མགྱོགས་མྱུར་དགོས་པ་དགོས་གལ་དང་ཐད་རྩིས་ཞིབ་ལམ་སྟོན་བཞིན་ཕྱག་བསྟར་ངེས་གནང་དགོས། ཇ་18། རྩིས་གཉེར་ཨང་401། ཡོང་འདེད་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་དགོས། ཇ་19། རྩིས་གཉེར་ཨང་402། སྤྲོད་འདེད་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་དགོས། ཇ་20། རྩིས་གཉེར་ཨང་601། ངེས་ཅན་བསྡུ་དངུལ་དང་གཙང་ཁེ་འབབ་ཐད་སྒོར་2042000་202་དང་པེ་58་སྤར་ལས་སུ་འབུལ་དགོས། 70། སྤོན་ཊ་ཆོལ་གསུམ་བཟོ་ཚོགས་ལས་ཁུངས། རྩིས་ལོ་2021-22། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་38། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པ་འགྲིག་པ་གྲངས་དྲུག། ཀ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་དྲུག། ཅ། དོན་འགྲུལ་སོང་བ་གྲངས་དྲུག་གྲངས་ཀླད་ཀོར། ཆ། དོན་འགྲུལ་ལན་འདེབས་ཀྱི་འགྲིག་པའི་གྲངས་ཀླད་ཀོར། མུ་མཐུད་རྒྱུན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་22། ཇ་1། རྩིས་གཉེར་ཨང་10202། ཕྱི་དངུལ་ལེན་པའི་ཁྲིམས་སྒྲིག་དང་འགལ་བའི་སྐྱོན་ཐད་རྩིས་གཉེར་ལན་འདེབས་བཞིན་ཕྱི་དངུལ་ལེན་པའི་ཁྲིམས་སྒྲིག་དང་འགལ་མེད་པའི་ཁུངས་འཕེར་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་མིག་སྟོན་དགོས་རྒྱུ། ཇ་2། རྩིས་གཉེར་ཨང་10203། སྔོན་རྩིས་བཀའ་འཁྲོལ་བརྒལ་བའི་འགྲོ་གྲོན་ཐད་འགན་ལྷན་ནས་2020ཟླ་བདུན་པའི་ཚེས་24ལ་བཞག་པའི་གྲོས་ཆོད་དེ་དག་ཆོ་ག་ཕྱག་ལེན་ལྟ་བུ་མིན་པར་དོན་དངོས་སྟངས་འཛིན་ཡོང་སླད་ལོ་མང་གི་འགལ་འཛོལ་ལ་གཞིགས་ཏེ་འགན་ལྷན་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་3། རྩིས་གཉེར་ཨང་10204། རྩིས་ཁྲ་མ་མཐུན་པའི་རྩིས་ཁྲ་ཐད་རྩིས་གཉེར་ལན་འདེབས་བཞིན་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཕྱག་བསྟར་གནང་ཡོད་པའི་དན་རྟགས་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་4། རྩིས་གཉེར་ཨང་10205། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་རྩིས་ཀྱི་འགལ་ཚབས་ཆེ་ཤོས་ལ་ཡིན་པས། འགན་ལྷན་ནས་ཐུགས་ཁུར་ཆེ་བཞེས་ཀྱིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ཁ་གསལ་དགོས་ངེས་སྣང་། ཇ་5། རྩིས་གཉེར་ཨང་10206། མི་དམངས་ཚོགས་ཁང་ཉམས་གསོ་ཡི་ལས་གཞི་ཐད་མུ་མཐུད་རྒྱུན་སྐྱོང་དགོས་རྒྱུ། ཇ་6། རྩིས་གཉེར་ཨང་10207། དེ་ག་ཡི་མགྲོན་ཁང་ཆེད་འཛིན་ཆས་གསར་ཉོ་གནང་འདུག་ཀྱང་བྱུང་སོང་རྩིས་ཁུར་གནང་མེད་པའི་ཐད་མུ་མཐུད་རྒྱུན་སྐྱོང་དགོས་རྒྱུ། ཇ་7། རྩིས་གཉེར་ཨང་10208། ཨི་རིག་ཤོ་ཆེད་སྒོར་4000་འགྲོ་གྲོན་བཏང་སྟེ་བེ་ཊི་རི་གསར་པ་སྤུས་གཟིགས་གནང་བའི་ཐད་མུ་མཐུད་རྒྱུན་སྐྱོང་དགོས་རྒྱུ། ཇ་8། རྩིས་གཉེར་ཨང་10209། རིམ་འདས་བཟོ་བཤེར་འཐུས་ཚང་གནང་མེད་པའི་སྐྱོན་ཐད་འཕྲོ་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་གནང་དགོས། ཇ་9། རྩིས་གཉེར་ཨང་10211། ཁུངས་ལྡན་བུན་འཛིན་དང་བུན་འཛིན་རྩ་བ་ནས་མེད་པའི་སོང་ཐད་འགན་ལྷན་ནས་འགན་འཁུར་ཆེ་བཞེས་ཀྱིས་ཁུངས་ལྡན་ཐག་གཅོད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་10། རྩིས་གཉེར་ཨང་10213། སྐར་རྩིས་ལས་གཞི་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འགན་ལྷན་ནས་འཐུས་ཤོར་མེད་པར་ཇི་འགབ་ཐག་གཅོད་དགོས་སྐོར་དང་། སླད་ཕྱིན་ཨར་པོ་ཡི་ལས་གཞི་ཆེད་བོགས་ལེན་མཉམ་གན་རྒྱ་དང་བུན་འཛིན་ཡིག་ཆ་ཁག་འཐུས་ཚང་གིས་ལས་གཞི་ཕྱག་བསྟར་གནང་དགོས་རྒྱུ། ཇ་11། རྩིས་གཉེར་ཨང་10214། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་རྩིས་ཀྱི་འགལ་ཚབས་ཆེ་ཤོས་ཡིན་པས་འགན་ལྷན་ནས་ཐུགས་ཁུར་ཆེ་བཞེས་ཀྱིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ཁ་གསལ་དགོས་ངེས་མཐོང་། ཇ་12། རྩིས་གཉེར་ཨང་10215། ཨར་ལས་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་འགན་ལྷན་ནས་འཐུས་ཤོར་མེད་པར་ཇི་འགབ་ཐག་གཅོད་ངེས་གནང་དགོས་སྐོར་དང་། སླད་ཕྱིན་ཨར་པོའི་ལས་གཞི་ཆེད་བོགས་ལེན་མཉམ་གན་རྒྱ་དང་རིན་ཚད་འགྲེམས་ཤོག་ཡིག་ཆ་ཁག་འཐུས་ཚང་གིས་ལས་གཞི་ཕྱག་བསྟར་གནང་དགོས་རྒྱུ། ཇ་13། རྩིས་གཉེར་ཨང་10216། རྒྱ་གར་ཆེས་མཐོའི་རྩིས་ཞིབ་པས་2017-18ལོའི་གླ་འབུལ་སྙན་ཐོ་ཕུལ་བའི་ཐད་རྩིས་གཉེར་ལན་འདེབས་བཞིན་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་ཚག་14། རྩིས་གཉེར་ཨང་10207། ཕྱི་དངུལ་ཁྲིམས་སྒྲིག་དགོངས་དོན་དུས་ཐོག་སྙན་འབུལ་མ་གནང་རྐྱེན་པས་ཉེས་ཆད་ཕོག་པའི་ཐད་ཕྱི་དངུལ་སྙན་འབུལ་ཟིན་པའི་ཡིག་ཆ་རྗེས་ལོའི་རྩིས་ཞིབ་སྐབས་མིང་སྟོན་དགོས་པ་དང་། ལས་བྱེད་ཀྱི་འཐུས་ཤོར་རྐྱེན་གྱིས་སྡེ་ཚན་ལ་ཉེས་ཆད་ཕོག་པའི་ཐད་འགན་ལེན་ནས་ཇི་འགབ་ཐག་གཅོད་གནང་དགོས། ཇ་ཚག་15། རྩིས་གཉེར་ཨང་10218། ལས་བྱེད་གསོག་དངུལ་ཐོན་སྐྱེད་ཐོག་ལས་བྱེད་གསོག་དངུལ་ཐོག་སྐྱེད་ཀ་10%གཞི་སྤྲོད་ཐད་རྩིས་གཉེར་ལན་འདེབས་བཞིན་འགན་ལེན་ནས་དུས་འགྱངས་མ་སོང་བར་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་ཚག་16། རྩིས་གཉེར་ཨང་10219། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་རྩིས་ཀྱི་འགལ་ཚབས་ཆེ་ཤོས་ཡིན་པས་འགན་ལེན་ནས་ཐུགས་ཁུར་ཆེ་བཞེས་ཀྱིས་ཇི་འགབ་ཐག་གཅོད་དགོས་རྒྱུ་དང་། དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ཁ་གསལ་དགོས་ངེས་མཐོང་། ཇ་ཚག་17། རྩིས་གཉེར་ཨང་302། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ནས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་དང་མ་འོངས་པར་སྟངས་འཛིན་དམ་དོན་ངེས་གནང་དགོས། ཇ་ཚག་18། རྩིས་གཉེར་ཨང་303། ཞིང་ས་ཆུང་བ་ཁག་ཅིག་བོགས་མར་བཏང་བའི་ཐད་རྩིས་གཉེར་ལན་འདེབས་ནང་འདི་བྱས་འདི་མིན་གྱི་གན་ཡིག་ཁ་གསལ་མི་འདུག་ན་རྗེས་ལོའི་རྩིས་ཞིབ་སྐབས་འགན་ལེན་ནས་གྲོས་ཆོད་བཞག་པའི་གན་ཡིག་ཁ་གསལ་ཞུ་མི་གཏོང་དགོས་རྒྱུ། ཇ་ཚག་19། རྩིས་གཉེར་ཨང་305། ཁ་དབང་ཐོ་དེབ་དམིགས་ཡུལ་བཞིན་བདག་གཉེར་གནང་མེད་པའི་ཐད་སྒེར་ཁ་ཡི་ཁ་དབང་ཐོ་དེབ་འཐུས་ཚང་འབྲི་གཉེར་གྱིས་རྗེས་ལོའི་རྩིས་ཞིབ་སྐབས་ཏན་ཏན་མི་གཏོང་དགོས་རྒྱུ། ཇ་ཚག་20། རྩིས་གཉེར་ཨང་306། ལས་གཞིའི་རོགས་དངུལ་ཁག་ཅིག་འཕར་འགྲོ་ཕྱིན་པའི་སྐྱོན་ཐད་རྩིས་གཉེར་ལན་འདེབས་ནང་གསལ་དེ་མིན་མ་ལྷག་པར་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་ཚག་21། རྩིས་གཉེར་ཨང་401། ཡོང་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་22། རྩིས་གཉེར་ཨང་402། སྤྲོད་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། 71། སྦིར་སྤོ་ཚོགས་ལག་ཤེས་བཟོ་གྲྭ་རྩིས་ལོ་2021-22། ཀ་རྩིས་གཉེར་ཁག་ལ་རྒྱུ་ནོར་བྱུང་བ་དང་རྒྱུ་ནོར་ནང་མིའི་སྐྱོན་གནད་སོགས་གྲངས་24། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་པར་འབྲི་བ་གྲངས་གསུམ། ག་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འབྲི་བ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་འབྲི་བ་གྲངས་བཞི། ཅ། དོགས་འདྲི་ལན་འདེབས་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱི་འབྲི་བ་གྲངས་ཀླད་ཀོར། ཇ། མུ་མཐུད་རྒྱུན་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་14། ཇ་ཚག་1། རྩིས་གཉེར་ཨང་10201། བྱུང་སོང་ཁ་ཐབས་མེད་པའི་སྔོན་རྩིས་བཀའ་འཁྲོལ་ཞུས་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་སྔོན་རྩིས་འགྲོ་ལུགས་ཐད་ཞིབ་འཇུག་ཚད་ལྡན་གནང་ནས་ལག་བསྟར་གནང་གལ། ཇ་ཚག་2། རྩིས་གཉེར་ཨང་10202། སྔོན་རྩིས་བཀའ་འཁྲོལ་ལྟར་ལས་འཆར་ལག་བསྟར་གནང་མ་ཐུབ་པ་དང་འགྲོ་གྲོན་བཏང་མ་ཐུབ་པའི་སྐོར་རྩིས་ཞིབ་ལམ་སྟོན་བཞིན་སྔོན་རྩིས་བཀའ་འཁྲོལ་ཞུ་ཕྱོགས་སྐོར་བཀའ་འཁྲོལ་ཞུ་མཁན་དང་གནང་མཁན་གཉིས་ནས་ཐུགས་སྣང་གནང་གལ། ཇ་ཚག་3། རྩིས་གཉེར་ཨང་10203། ལག་འཁྱེར་ལྟར་དུས་བཀག་སྐྱེད་བཅུག་སྐྱེད་ཀ་ཐོབ་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྤྱི་ལ་གྱོང་གུན་མི་ཕོག་ཆེད་འབྲེལ་ཡོད་དངུལ་ཁང་ལ་འབྲེལ་ལམ་གྱིས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚག་4། རྩིས་གཉེར་ཨང་30201། ཆོག་མཁན་རྫུན་བཟོ་བཟོས་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་དབུས་ནང་ལྷན་ནས་གནད་དོན་དེའི་ཐོག་ངེས་པར་དུ་ཐག་གཅོད་དགོས་རྒྱུ། ཇ་ཚག་5། རྩིས་གཉེར་ཨང་30202། འཆར་གཞི་ལས་འགྲོ་གྲོན་མང་བ་ཕྱིན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འཆར་གཞི་ལས་དངོས་སུ་འགྲོ་གྲོན་མང་བ་འགྲོ་བ་དེ་དག་ཁུངས་འཕེར་ཡིན་མིན་དབུས་ནང་ལྷན་ནས་ཞིབ་འཇུག་གིས་ཐག་གཅོད་དགོས་རྒྱུ། ཇ་ཚག་6། རྩིས་གཉེར་ཨང་30203། འགྲོ་གྲོན་སྒོར་587,584་བུན་འཛིན་དང་བྱུང་འཛིན་མིག་སྟོན་གནང་རྒྱུ་མེད་པའི་ཐད་ལས་གཞི་ཆེད་འགྲོ་གྲོན་སྒོར་587,584་ཡི་རྒྱབ་རྟེན་བུན་འཛིན་དང་བྱུང་འཛིན་དེ་འབྲེལ་ཡིག་ཆ་ཁག་དེ་མུར་མ་བཞག་པར་འཚོལ་ཞིབ་ཀྱིས་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་དགོས་རྒྱུ། ཇ་ཚག་7། རྩིས་གཉེར་ཨང་30204། ཇ་ཚག་4། རྩིས་གཉེར་ཨང་30204། ཨར་ལས་ལྟ་རྟོག་པའི་གླ་འབབ་སྤྲོད་བདེ་སྒོར་60000་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱག་བསྟར་ངེས་གནང་དགོས། ཇ་ཚག་8། རྩིས་གཉེར་ཨང་30205། རིན་ཆེན་འགྲེམས་ཤོག་བསྡུ་ལེན་གནང་མེད་པའི་ཐད་འགན་འཛིན་ལྷན་ཚོགས་ཚང་འཛོམས་ཐོག་གོ་བསྡུར་གྱིས་རྩིས་གཙང་བཟོ་དགོས། ཇ་ཚག་9། རྩིས་གཉེར་ཨང་30206། བཟོ་དེབ་དང་ལས་ཟིན་ཚད་འཇལ་ཐོ་དེབ་འབྲི་གཉེར་མེད་པའི་ཐད་འགན་ལྷན་ནས་ཞིབ་འཇུག་གིས་བཟོ་དེབ་དང་ལས་ཟིན་ཚད་འཇལ་ཐོ་དེབ་རྣམས་འདི་བྱས་འདི་མིན་གྱི་ཐག་གཅོད་ངེས་པར་དུ་གནང་དགོས། ཇ་ ཇ་ཚག་10། རྩིས་སྙན་ཨང་333། ཕྱི་དངུལ་རྩིས་ཁྲ་དང་འགེངས་ཤོག་གཉིས་མ་མཐུན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་མཉམ་གྲོས་བསྡུར་གྱིས་ཕྱི་དངུལ་རྩིས་ཁྲ་དང་འགེངས་ཤོག་བར་གྱི་བར་ཆད་རྣམས་མཐུན་བཟོ་གནང་སྟེ་རྒྱ་གར་ཕྱི་དངུལ་ཁྲིམས་སྒྲིག་དང་མཐུན་པ་བཟོ་དགོས། ཇ་ཚག་11། རྩིས་སྙན་ཨང་335། ངེས་མེད་དགོས་དངུལ་རྩིས་འགོར་སྟངས་འཛིན་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ནས་ངེས་མེད་དགོས་དངུལ་རྩིས་འགོ་བཀའ་འཁྲོལ་དང་བེད་སྤྱོད་གཏོང་ཕྱོགས་ཐད་ཞིབ་འཇུག་གིས་སྟངས་འཛིན་གནང་སྐོར། ཇ་ཚག་12། རྩིས་སྙན་ཨང་431། ཡོང་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་13། རྩིས་སྙན་ཨང་432། སྤྲོད་སྡེ་ཐད་མུ་མཐུད་རྒྱུན་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ཚག་14། རྩིས་སྙན་ཨང་6། བསྡུ་དངུལ་འབུལ་འབབ་གཙང་ཁེ་བརྒྱ་ཆ་ཐད་གཙང་ཁེ་འབུལ་འབབ་གཙང་ཁེ་འབུལ་སྡེ་སྒོར་200,346། གཏན་འཇགས་མ་སོང་བར་པར་ལས་སུ་ཕུལ་དགོས། 72། ར་ཇ་པུར་བུད་མེད་མཉམ་ལས་བཟོ་གྲྭ། རྩིས་ལོ་2021-22། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་40། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པར་འགྲིག་པ་གྲངས་4། ཀ། མང་རྩིས་སྐབས་11པའི་གྲབས་གཏོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་4། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་7། ཅ། དོགས་འདྲི་ལན་འདེབས་སོང་བ་གྲངས་ཀླད་ཀོར། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ཀླད་ཀོར། ཇ། མུ་མཐུད་རྒྱུན་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་24། ཇ་ཚག་1། རྩིས་སྙན་ཨང་13231། ཚོང་སྤྱོད་ཡོང་སྒོ་དང་སྤྲོད་སྒོ་གཉིས་མི་མཐུན་པའི་ཐད་འཕྲོ་བརླག་གང་མགྱོགས་གཙང་བཟོ་བྱེད་དགོས་རྒྱུ། ཇ་ཚག་2། རྩིས་སྙན་ཨང་13232། སྒེར་ཀ་ཡི་ཁ་དབང་དང་འབྲེལ་བའི་སྐྱོན་གྱི་དོན་ཚན་གཉིས་དང་གསུམ་ཐད་མུ་མཐུད་རྒྱུན་སྐྱོང་གིས་གཙང་བཟོ་དགོས་རྒྱུ། ཇ་ཚག་3། རྩིས་སྙན་ཨང་13233། དུས་བཀག་བསྐྱར་བཅོས་ཐོག་སྒོར་14768་གྱོང་གུན་ཕོག་པའི་ཐད་འགན་ལྷན་ལ་སྙན་སེང་གིས་སྣང་མེད་དུ་མ་བཞག་པར་གང་མགྱོགས་རྩིས་གཙང་བཟོ་དགོས་རྒྱུ། ཇ་ཚག་4། རྩིས་སྙན་ཨང་13234། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་ལ་སོང་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་ཞུགས་པའི་ཐག་གཅོད་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་5། རྩིས་སྙན་ཨང་13235། བཟོ་གྲྭའི་ཁང་པ་ཕྱིར་སློག་མ་གནང་པའི་ཐད་འགན་ལྷན་ལ་སྙན་སེང་གིས་སྒྲིག་གཞི་སྣང་མེད་དུ་མ་བཞག་པར་ལག་བསྟར་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་2། རྩིས་སྙན། ཇ་ཚག་6། རྩིས་སྙན་ཨང་13236། དེ་གའི་ལས་མི་རྣམས་ཀྱི་གུང་སེང་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ནས་ཞིབ་འཇུག་གིས་སྒྲིག་གཞི་བསྐྱར་བཅོས་ཀྱིས་ཇུས་འགོད་བྱེད་དགོས་རྒྱུ། ཇ་ཚག་7། རྩིས་སྙན་ཨང་13237། ཡོང་སྡེ་སྒོར་31365་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྤྲོད་ཡོང་ཁག་བཟོ་འཇོག་མེད་པར་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ་ཚག་8། རྩིས་སྙན་ཨང་13239། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་ལ་སོང་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་ཞུགས་པའི་ཐག་གཅོད་ངེས་པར་དུ་བྱེད་དགོས་རྒྱུ། ཇ་ཚག་9། རྩིས་སྙན་ཨང་13210། མི་མང་སྒེར་གྱི་གློག་རིན་གཞུང་མགྲོན་ཁང་ནས་གཏོང་བའི་ཐད་འགན་ལྷན་ནས་གྲོས་བསྡུར་གྱིས་སྤྱི་རྒྱུ་གྱོང་གུན་དུ་མི་འགྲོ་སླད་ཇུས་འགོད་ཇི་དགེའི་ཐག་གཅོད་བྱེད་དགོས་རྒྱུ། ཇ་ཚག་10། རྩིས་སྙན་ཨང་13210། 13211། དེ་ག་མེན་སི་ཊོར་ཡི་ཟོག་གི་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་ལྟར་ལས་བྱེད་ཀྱི་སྐྱབས་བཅོལ་ལ་ཞུགས་པའི་འགན་ལྷན་ནས་ཐག་གཅོད་བྱེད་དགོས་རྒྱུ། ཇ་ཚག་11། རྩིས་སྙན་ཨང་13212། རིན་ཚད་འགྲེམས་ཤོག་མིང་སྟོན་བྱ་རྒྱུ་མེད་པའི་ཐད་འགན་ལྷན་ནས་ཇུས་འགོད་ཐག་གཅོད་ངེས་གནང་དགོས་རྒྱུ། བཀུར་འོས་སྤྱི་འཐུས་མཆོག་མཚམས་བཞག་གནང་ན་སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་ཟིན།